བྱོན་པའི་དགའ་བ་ལ། ང་ཡི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་དངོས་སུ་བྱོན་པའི་དགའ་བ་ལ། ཨ་ཧ་ང་ཏི་སྐྱིད་སྡུག་ལ་འདི་རུ། ཡ་ད་ད་རེས་དེ་ཡང་ད་ནུབ་ར་ལ་ཡ་ཅིག་ཡང་བསྐྱར་ཅིག་ད་སླེབས་བྱས། འདིར་དེ་ད་མང་ཚོགས་ལ་ཆོས་འབྲེལ་བྱེད་ཡ་ཅིག་འདུག་སེ་རེད། ཨ་ནི་ཆོས་འབྲེལ་བྱེད་ཡ་དེ་ཁ་སང་ནས་ད་གྲ་སྒྲིག་སྔོན་ལ་ཟིན་པ་ནང་བཞིན་རྟེན་འབྲེལ་བསྟོད་པ་དང་བློ་སྦྱོང་གླང་ཐང་ཚིག་བརྒྱད་མ། ད་དེ་གཉིས་པོ་དེ་བཤད་ལུང་གི་རྒྱུན་ཡོད་རེད། བཤད་ལུང་བསྡུས་བསྡུས་ཅིག་ཞུ་དགོས་བསམ་དྲན་པ་རེད། དེའི་གཞུག་གུ་དེ་ན་ནིང་རེད་པས་རྡོ་རྗེ་གདན་ལ་ཡ། ང་འདི་བོད་ནས་མང་པོ་ཞིག་སླེབས། ཅིག་ཡང་ཕ་གི་བོད་ནང་ད་དམ་དྲག་ཡོད་པ་ཡིན་དུས་ཙང་ནས་ཡང་ཕ་གི་དུས་ཚོད་འདི་ཡང་ཁོ་ཕ་གི་གཞུག་གུ་ད་དབང་ཆེན་དང་དེ་འདྲ་མང་པོ་འབྱོར་ཏེ་དེའི་སྒུག་ལོང་མེད་དེ་ངས་དེ་འདྲས་བྱས་ཙང་ང་ད་དེ་ཚོའི་གྲས་ལ་ཡང་ཆེད་དུ་དམིགས་ནས་ངས་སེམས་བསྐྱེད་ཅིག་བཏོན་པ་ཡིན། ཨ་ནི་སེམས་བསྐྱེད་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དང་། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་བཏང་ནས་དོན་དམ་བྱང་ཆུབ་ཀྱི་སེམས། དབང་ནོད་པའི་ཁ་ཐུག་ལ་ཡ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཟེར་མཁན། འོ་ད་དེ་ནང་བཞིན་ཅིག་ངས་མི་གི་རྡོ་རྗེ་གདན་འདུག་བཏོན་པ་ཡིན། ས་དེ་རུ་དེ་ལས་ད་དེ་བཤད་ལུང་མ་ཚར་རེ་རྗེས་ལ་ཡ་ངས་ད་སེམས་བསྐྱེད་དེ། ད་ཐམས་ཅད་རྣལ་འབྱོར་སེམས་བསྐྱེད་པ་ནང་བཞིན་རེད། དེ་འདྲ་ཅིག་གི་སེམས་བསྐྱེད་ཞིག་བཏོན་ན་བསམ་དྲན་སོང་། ང་རའི་ཉམས་ལེན་བྱེད་ཡག་གཙོ་བོ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་གཙོ་བོ་ད་ཉམས་ལེན་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དེར་དེ་ང་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་དང་། ཨ་ནི་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་དོན་དམ་བྱང་ཆུབ་ཀྱི་སེམས་ངོ་མ་དེ་ཆགས་ཀྱི་མ་རེད་དེ། ཡིན་ནའི་ཁོ་ར་ཕ་གི་ས་བོན་རུ་ཆགས་ཡོང་གི་རེད་པ། ས་དེ་སྟོན་དགོས་བསམ་དྲན་པ་རེད། ས་ཆོས་འབྲེལ་འགྲོ་སྟངས་རུ་འདུག་ཟིན་ད། དེ་རེད་དེ་ང་ཚོ་ད་མི་འཛོམས་བསྡད་པའི་ནང་ལ་ཅིག་ཆོས་དད་ཡོད་པ་ཆོས་དད་མེད་པ་ཏན་ཏན་ཡོང་གི་རེད། ཨ་ནི་ཆོས་དད་ཡོད་པའི་ནང་ལ་ཡིན་ནའི་ཅིག་ནང་པའི་ཆོས་ལ་དད་པ་ཡོད་མཁན། ཨ་ནི་མུ་སི་ལིམ་གྱི་ཆོས་ལ་ཡང་དད་པ་ཡོད་མཁན། ཨ་ནི་ཡེ་ཤུའི་ཆོས་ལ་དད་པ་ཡོད་མཁན། ཇུའུ་གི་ཆོས་ལ་དད་པ་ཡོད་མཁན། ཨ་ནི་ཧིན་དུ་གི་ད་ཅིག་གྲངས་ཅན་པ་ལ་ཨ་ནི་རིག་བྱེད་མཐའ་པ་ལ་སོགས་པ་དེ་འདྲའི་ལ་ཅིག་མོས་པ་ཡོད་དེ་ངས་ཏན་ཏན་ཡོང་མདོག་ཁ་པོ་རེད། ས་ད་ངས་ནམ་རྒྱུན་མི་ལ་སྐད་ཆ་བཤད་དུས་ཙང་ནས་དོན་ཚན་དང་པོ་དེ་ང་ཚོ་མི་གཅིག་རེད། ད་མི་ཡིན་པ་དེ་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ མི་དུང་ཕྱུར་70་ཙམ་ཡོད་པ་དེ་ཡི་དེ་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཆོས་དད་ཡོད་དང་མེད། ཨ་ནི་ཆོས་ལུགས་འདྲ་མི་འདྲ། དེ་ཡི་དེ། རིམ་པ་གཉིས་པ་དེ་རེད། རིམ་པ་དང་པོ་དེ་ང་ཚོ་ཚང་མ་ལོ་མི་རེད་པ། རེད་དང་། ཨ་ནི་ང་རང་ཚོ་ནམ་རྒྱུན་ནས་ད་པའི་སེམས་ཅན་ཐམས་ཅད་བྱས་ནས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་ང་ཚོ་ཚང་མ་ལོ་ཟེར་གྱི་ཡོད་པ། ཟེར་གྱི། དེ་འདྲ་ཡིན་དུས་ཙང་ནས་པའི་ནང་པའི་ཆོས་པ་ཆོས་བྱེད་མཁན་གཅིག་གིས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་རེད་པ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་དང་བྲལ་བར་གྱུར་ཅིག་བྱས་ནས་ཚད་མེད་བཞི་ཟེར་ང་ཚོ་དེ་འདྲ་ད་ང་ཚོ་ཉིན་ལྟར་བསམ་བློ་གཏང་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེའི་ནང་ལ་སེམས་ཅན་ཐམས་ཅད་ཟེར་གྱི་མ་གཏོགས་ནང་པ་གཅིག་པོ་སྐད་བཤད་ཀྱི་མི་འདུག་ག་ཆོས་ལ་དད་པ་ཡོད་མཁན་གཅིག་པོ་སྐད་བཤད་ཀྱི་མི་འདུག་ག་སེམས་ཅན་ཐམས་ཅད་ཟེར་བ་རེད། དེ་ལས་ལྷག་ག་མི་གཅིག་པོ་མ་རེད། དཔེ་འགྲོ་བ་རིགས་དྲུག་གིས་མཚོན་པའི་སྲིད་པ་གསུམ་གྱི་ཕ་གི་འོ་ད་ཁམས་གསུམ་གྱི་པའི་སེམས་ཅན་ཐམས་ཅད་ལོ་ལ་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། ས་ད་ས་དེ་འདྲ་ཡིན་དུས་ཙང་ནས་རིམ་པ་དང་པོ་དེ་ད་ང་ཚོ་སེམས་ཅན་ཐམས་ཅད་ཞེས་ཟེར་གྱི་ཡོད་རེད་དེ། ཁ་ཡོད་ལག་ཡོད་ཀྱི་ཐོག་ལ་ཡ་མི་དེ་ཡི་དེ་སྐད་ཆ་བཤད་ན་གོ་ཡ་ཡོད་རེད། གཞན་བྱ་རི་དྭགས་དུད་འགྲོ། ད་གྲངས་ཀྱིས་མི་ལང་བ་བྱེད་པ་དེ་དེ་སྐད་ཆ་བཤད་མཁན་མི་འདུག་ག་འབྲེལ་བ་བྱེད་ཐུབ་ཁོ་རང་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཁ་ནས་ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། དངོས་གནས་བསམ་བློའི་ནང་ལ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་དེ། ཁ་ཡོད་ལག་ཡོད་ཀྱི་ཐོག་ལ་ཡ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་དུང་ཕྱུར་70་ཙམ་ཡོད་རེད། ད་དེ་གི་དེ་ང་ཚོ་མི་རང་ཡིན་པ་ཡིན་དུས་ཙང་ནས་མི་དང་མིའི་བརྩེ་བ་ཅིག་ཡོང་གི་རེད་ལ། མི་དང་མིའི་སྐད་ཆ་བཤད་ནས་ཡོང་ཐུབ་ཡ་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ད་ས་ཆ་ག་བ་ལ་ཡིན་ནའི་ང་རིམ་པ་དང་པོ་དེ་ང་མི་ཞིག་ཡིན་པའི་ངོས་ནས་ད་མི་ལ་བདེ་སྐྱིད་ག་འདྲ་སྒྲུབ་དགོས་རེད། འོ་ད་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་པའི་སྲོག་ཆགས་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་དེའི་ནང་ཚན་ནས་ང་ཚོ་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་དེ་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། མ་ཡི་མངལ་དུ་ཉིང་མཚམས་སྦྱར་ནས་ཨེ་ནི་ག་ལེ་ལ་ཡ་ཅིག་མིག་སོགས་སྐྱེ་མཆེད་དུ་ཡ་དུ་འཕེལ་ཡོང་དུས་ཨེ་ནི་ཅིག་ཚོར་བ་ཤུགས་ཆེར་ཆེར་ཕྱིན་བྱས། བྱས་ཙང་མ་ཡི་བྱས་དེ་འདྲ་ཡིན་དུས་མ་ཡི་མངལ་ལ་ཡོད་པའི་སྐབས་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ད་དུས་དུས་ནས་ཡོད་རེད། ང་ཚོ་མི་ཚེ་གང་པོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། ད་སྡུག་བསྔལ་མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་དང་འདོད་པའི་བདེ་བ་ཟེར་ཡ་དེ་གཙོ་བོ་གཙོ་བོ་ཁོ་ག་འདྲ་ཞིག་ད་ཚོར་བ་ཁོ་ར་ཚོར་བ་བདེ་བ་དང་ཚོར་བ་སྡུག་བསྔལ་ཟེར་ལབ་དུས་ཀྱི་ཤེས་པའི་རིགས་ཅིག་རེད་དེ་ཡོད་རེད་པ། ད་ཤེས་པ་ལ་ཡང་ད་ཨ་ནི་སེམས་ཁམས་རིག་པའི་ཐོག་ནས་མར་འདུག་བཤད་ཡོང་དུས་ད་རྒྱ་གར་གྱི་གནའ་རབས་ནས་མར་སེམས་ཁམས་རིག་པའི་སྐོར་བཤད་ཡོང་དུས་ཙང་ནས་ཨ་ནི་སྒོ་ལྔའི་ཤེས་པ་དབང་པོའི་ཤེས་པ་ཟེར་ཡ་གཅིག་དང་ཡིད་བློ་ཡིད་ཀྱི་ཤེས་པ་ཟེར་ཡ་གཅིག་གཉིས་བཤད་ཀྱི་འདུག་ག་བྱས་ཙང་ག་ད་ང་རང་ཚོ་ཚོར་བ་བདེ་སྡུག་འདོད་པའི་ཨ་ནི་བདེ་བ་དང་མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་གཙོ་བོ་ཡིད་བློ་དང་འབྲེལ་བ་ཡོད་བསྡད་པ་དེ་གཙོ་བོ་རེད་ཤག་ང་རང་ཚོས་ད་ཉམས་མྱོང་ཐོག་ནས་ང་ཚོ་ཤེས་ཀྱི་འདུག་ག་ཅིག་མིག་གིས་ལྟད་མོ་རུ་མཐོང་། ཨ་ནི་རྣ་བས་རྣ་ཤེས་ཀྱི་སྒྲ་སྙན་པ་ཅིག་འདུག་ཐོས། ཨ་ནི་སྣ་ཤེས་ཀྱི་དྲི་ཞིམ་པ། ལྕེ་ཤེས་ཀྱི་ཨ་ནི་རོ་ཞིམ་པ། རེད་དང་ལུས་ཤེས་ཀྱི་ཅིག་རེག་བྱ་བདེ་བ་ཅིག་བྱུང་བ་ཡིན་ན། སྒོ་ལྔའི་ཤེས་པ་དེའི་འདི་གི་བདེ་བའི་ཚོར་བ་དེའི་བརྒྱུད་ནས་ཨེ་ནི་ཡིད་ལ་ཡ་སྐྱིད་སྣང་ཡོང་བསྡད་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཡིད་བློའི་སྒང་ནས་ཅིག་བདེ་སྡུག་ཡོང་བསྡད་ཡ་དེ་དང་སྒོ་ལྔའི་ཤེས་པའི་ཐོག་ནས་བདེ་སྡུག་ཡོང་བསྡད་ཡ་གཉིས་པོ་དེ་འདུག་བསྡུར་བ་ཡིན་ན། སེམས་སྐྱིད་པོ་ཡོད་པ་ཡིན་ན། དཔེར་ན། ངས་ཡང་ད་ངོ་ཤེས་པའི་ཡེ་ཤུའི་ཆོས་པ་དེ་འདྲ་ཡོད། དངོས་གནས་རེད། བྱ་བྲལ་བྱས་ནས་བསྡད་བསྡད་མཁན་དེ་འདྲ། ལོ་ལྔ་ཙམ། Hermit life བྱས་ནས། ཇ་དང་བག་ལེབ་མ་གཏོགས་ཨ་ནི་ལྟོ་ཆས་གཞན་དག་ཞེ་དྲག་མེད་པ་བྱས། ད་འཛོམས་འཛོམས་ད་རག་གི་རྒྱུར་མ་གཏོགས་གཞན་མེད་པ་བྱས་བྱས་འདུག་ལོ་ལྔ་བསྡད་བསྡད་མཁན་ཅིག་ང་ཚར་གཅིག་ཐུག་སོང་། ཁོང་ངས་ནི་ཁྱེད་རང་ལོ་ལྔའི་རིང་ལ་ཡ་ཨེ་ནི་ག་རེ་ཨེ་ནི་བསམ་བློ་བཏང་བཞུགས་པ་བྱས་པ་ཡིན། I meditate on love ཟེར། བྱམས་བརྩེ་ལ་ཡ་ཁོ་ད་བསམ་བཏང་བསྡད་ཀྱི་ཡོད། འོ་དེ་ལབ་དུས་ཙང་ནས་དཔེ་དེ་ཁོ་རང་གི་མིག་གདོང་བསྟན་སྟངས་དེ་དེ་དཔེ་དེ་དགའ་བདེའི་ཚོར་བ་ཞེ་པོ་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ཅིག་གི་རྣམ་འགྱུར་ཐོན་ཡོང་གི། འོ་ད་དེ་དཔེ་དེ་དེ་དངོས་གནས་ཅིག་མིག་གི་ལྟད་མོ་ལྟ་ཡ་རྣ་བས་སྒྲ་སྙན་པོ་ཉན་ཡ་ད་དེ་འདྲའི་གང་ཡོད་མ་རེད། དེ་ཡིན་ནའི་ཡིད་བློ་ཁོ་རང་གི་སྟེང་ནས་བདེ་སྐྱིད་གྲུབ་ཡོང་དུས་ཨེ་ནི་བདེ་སྐྱིད་ངོ་མ་དེ་ཡོང་བསྡད་ཀྱི་འདུག་ག། ད་མིག་གི་ལྟད་མོ་དེ་རྣ་བས་སྒྲ་སྙན་པོ་ཉན་བྱས་ནས་ཡོད་པའི་ཁ་ཐུག་དེ་སེམས་འཁྲུགས་ཏེ་ཡོད་ན། སྒོ་ལྔའི་ཤེས་པའི་བདེ་བ་དེ་གིས་དངོས་གནས་ཅིག་སེམས་ལ་ཡ་བདེ་སྐྱིད་སྤྲད་ཐུབ་ཀྱི་མི་འདུག་ག། སེམས་ཀྱི་བདེ་སྐྱིད་ཅིག་ཟིན་ཐུབ་ན། སྒོ་ལྔའི་ཤེས་པ་ལ་ལྟོས་མི་དགོས་པ་བྱས་བྱས་བདེ་སྐྱིད་ཡོད་པ་འབྱུང་གི་འདུག་ག། འོ་ད་འདི་ངས་ལ་ཅིག་ང་ཚོ་ཆོས་ཡོད་མེད་སྐད་ཆ་མ་རེད། ང་ཚོ་ཚང་མ་ལ་ཤེས་དགོས་རེད་ཤི་དེ། ཟ་ད་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་མི་སུ་དང་སུ་ཡིན་ནའི་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་གཙོ་བོ་དེ་སེམས་རྒྱུད་དང་འབྲེལ་བསྡད་མཁན་གྱི་ཡིད་ལུས་བདེ་བ་བྱུང་ན། ད་ཡིད་ལུས་བདེ་བ་ཡོང་ཡག་གི་རྒྱུ་གཙོ་བོ་དེ་སེམས་ལ་ཞི་བདེ་ཡོད་ན་ཡིད་ལུས་བདེ་བ་ཡོང་ཡག། སེམས་ལ་ཞི་བདེ་མེད་པ་བྱས་ནས་དཔེ་སེམས་འཁྲུགས་བསྡད་ན་བདེ་བ་མི་ཡོང་བ་ཅིག་འདི་རེད་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་སའི་ཁོ་ལོ་ཇི་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བསམ་བློའི་གཏོང་སྟངས་ཐོག་ནས་ཅིག་བསམ་བློའི་ནང་ལ་ཅིག་གི་ཁོང་ཁྲོ། ང་རྒྱལ། ཕྲག་དོག་དེ་འདྲའི་ཤུགས་ཆེན་པོ་བྱུང་བ་ཡིན་ན་སེམས་ལ་བདེ་སྐྱིད་ཡོང་གི་མི་འདུག་ག། དང་། ད་སེམས་ལ་ཡ་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲ་མེད་པ་བྱས་ཅིག་བློ་ལྷོད་ལྷོད་ཅིག་ཡོད་ན། ཨེ་ནི་ཅིག་སེམས་ཞི་བདེ་ཅིག་ཡོང་གི་འདུག་ག། ད་སེམས་དཀྲུག་མཁན་དེ་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་ཟེར་དེ་ཚོ་གྲས་ཀྱིས་སེམས་དཀྲུག་གི་ཡོད་པ་ཡིན་དུས་ཙང་ནས། ད་དེའི་ལྡོག་ཕྱོགས་དེ། ད་ཁོང་ཁྲོ་ཞེ་སྡང་ང་རྒྱལ་ཕྲག་དོག་ཟེར་དུས་གཞན་རང་དང་གཞན་གཉིས་ཕྱེ་ནས་ཨེ་ནི་གཞན་ལ་ཡ་ཏོག་ཙམ་ཕ་གི་ཅིག་གནག་སེམས་གནོད་སེམས་དེ་འདྲའི་ཅིག་ཡོང་བསྡད་དུས་ཙང་ནས། ད་ག་འདྲ་རང་གཅེས་པར་འཛིན་གཞན་ཡལ་བར་དོར་ནས་ཕྱིན་པ་ཡིན་ན་ཁོང་ཁྲོ་ང་རྒྱལ་ཨེ་ནི་ཕྲག་དོག་དེ་ཚོའི་གྲས་དེ་སླེབས་ཡོང་གི་འདུག་ག། ཇི་ཙམ་གྱིས་གཞན་ལ་ཡ་ཅིག་བརྩེ་བའི་བློ་ཅིག་ཡོད་ན། དཔེར་ན་སོ་སོའི་དགའ་ཉེ་བློ་དཀར་གྱི་གྲོགས་པོ་ཚོ་ལ་ཡ། དངོས་གནས་དོན་དམ་གྱི་གྲོགས་པོ་ཚོ་ལ་དམིགས་ནས་ང་རྒྱལ་དང་ཕྲག་དོག་འགྲན་སེམས་ཟེར་དེ་ཉུང་བ་རེད་བ། ཁོ་བྱམས་བརྩེ་ཡོད་པ་ཡིན་དུས་ཙང་ནས། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་དཀྲུག་མཁན་གྱི་བློ་དེ་ཚོ་མ་ཡོང་ཡག་གི་ཅིག་གཉེན་པོའི་ཕྱོགས་རུ་གཙོ་བོ་དེ་བྱམས་བརྩེ་ཟེར་དེ་རེད་ཤག། ས་དེ་འདྲ་ཡིན་དུས་ད་བྱམས་བརྩེ་ཟེར་ཡག་དེ་ད་སེམས་ཀྱི་ཞི་བདེ་ཡོང་ཡག་གི་རྒྱུ་གཙོ་བོ་རུ་དེ་བྱམས་བརྩེ་རེད་ཤག། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གཙོ་ཆེ་བ་གཙོ་ཆེ་བ་ཟེར་དེ་ད་གྲོང་གསེབ་ཁུག་ཀྱོག་དེ་འདྲ་ལ་ཅིག་ལྷ་གསོལ་ཡག་བཟོ་འདྲ་ཅིག་དེ་འདྲ་འདྲ་ཡོད་རེད་བ། ད་དེ་ཚོ་ལྟ་གྲུབ་བྱས་ནས་བཤད་ཡག་ཡོད་མ་རེད། གཞན་དེ་མིན་གྱི་ཅིག་ཨེ་ནི་ཆོས་བརྒྱུད་གཙོ་ཆེ་འཛམ་བུ་གླིང་འདི་སྒང་གི་ད་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་བསླབ་བྱ་གཙོ་བོ་དེ། Loving kindness བྱམས་བརྩེ་དགོས་རེད། ཨེ་ནི་བཟོད་པ་ཆོག་ཤེས་ཤེས་ཀྱི་འདུག་བ། བྱས་ཙང་ཀ་ག་འདྲ་ཆོས་ལུགས་འདི་ཡི་འདི་གི་དངོས་གནས་ཅིག་ལག་ལེན་ཡག་པོ་ཅིག་བཀལ་ནས་ཕྱིན་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གཙོ་ཆེ་འདི་ཡི་འདི་ཚང་མ་ལོག་གི་མི་ལ་ཡ་བདེ་སྐྱིད་སྤྲོད་ཡག་གི་ག་འདྲ་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཆོས་ལུགས་ཅིག་ད་དཔེར་ན་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་དེའི་ནང་ལོགས་སྡེ་ཚན་གཉིས་ཕྱེ་བ་ཡིན་ན། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་སྡེ་ཚན་གཅིག། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་སྡེ་ཚན་གཅིག། སྡེ་ཚན་གཉིས་འདུག་ག། ས་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་མི་འདྲ་བ་ཡོད་རེད། ཡིན་ནའི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ངོས་ནས་ཆ་བཞག་ནས། འཇིག་རྟེན་བཀོད་པ་པོ་ཨེ་ནི་གོཌ་ཟེར་ནས་མི་འདུག། ཨེ་ལ་ཟེར་ནས་མི་འདུག། འོ་ད་ཅིག་ཨེ་ནི་ཅིག་ཚངས་པ་དང་དེ་འདྲས་ཀྱི་གང་ལྟར་ཅིག་འཇིག་རྟེན་བཀོད་པ་པོ་འདོད་བསྡད་མཁན་གྱི་འཇིག་རྟེན་བཀོད་པ་པོ་ལ་བརྩིས་བསྡད་ཡག་གི་འོ་ད་སྐྱབས་དཀོན་མཆོག་དེ་བརྩེ་བའི་བདག་ཉིད་རེད་ཟེར་གྱི་མ་གཏོགས་ཞེ་སྡང་གི་བདག་ཉིད་རེད་ཟེར་མཁན་སུ་ཞིག་མི་འདུག་ག། རེད་བ། བྱས་ཙང་ཀ་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ང་ཚོ་ཚང་མ་ལོ་བརྩེ་བའི་བདག་ཉིད་ཀྱི་ཨེ་ནི་དཀོན་མཆོག་གིས་བཀོད་པ་རེད། ངས་ཡང་ད་ངོ་ཤེས་པའི་ཁ་ཆེ་དེ་འདྲ་ཡོད། མུ་སི་ལིམ་འདི་འདྲས་འོ་དེ་ཟེར་གི་འདུག་བ། དེ་མུ་སི་ལིམ་ཞིག་ཡིན་པ་ཡིན་ན་དངོས་གནས་ཅིག་ཨེ་ལྷ་གིས་བཀོད་བཞག་པའི་སེམས་ཅན་ཚང་མ་ལོག་ལ་ཕན་སེམས་དགོས་རེད་ཤེས་ཀྱི་འདུག་བ། ཙང་དེ་འདྲ་ཡིན་དུས་ད་ག་ནང་བཞིན་གྱི་ཨེ་ནི་གོཌ་བཤད་མཁན་ཚོས་ཨེ་ནི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་པ་དེ་ཚང་མ་ལོག་གོཌ་གཅིག་གི་སྲས་རེད། ཙང་འདི་འདྲ་ཡིན་དུས་ཡང་ལྟ་གྲུབ་འདི་གིས་ཁོ་གཅིག་བྱམས་བརྩེ་འཕེལ་ཡག་མི་གཅིག་གིས་གཅིག་གི་བརྩེ་བ་སླེབས་ཡག་མཐུན་པོ་ཡོང་ཡག་ལ་ལྟ་གྲུབ་འདི་གིས་ཕན་གྱི་འདུག་ག་ད་གྲངས་ཅན་ལྷ་མེད་པ་དང་གཅིག་གཅེར་བུ་པ་དང་གཉིས། ཨ་ནི་སངས་རྒྱས་པའི་ཆོས་སངས་རྒྱས་པ་དང་གསུམ། དེ་གསུམ་པོ་འདི་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་ལྟ་དཔེར་ན་སངས་རྒྱས་ཀྱི་གསུང་གི་ནང་ལོགས་ལ་བདག་ཉིད་བདག་གི་མགོན་གསུངས་པ་རེད། སོ་སོ་སོ་སོའི་ད་གང་ལྟར་ཅིག་ད་མགོན་ཟེར་ནས་མི་འདུག་གང་ལྟར་སོ་སོའི་བདེ་སྡུག་དེ་སོ་སོ་རང་གི་ལག་པར་ཡོད་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེ་སྡུག་བཀོད་བཞག་པ་དེ་འདྲ་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་རོ་ཟེར་ནས། འོ་དེ་འདྲ་གསུང་གི་འདུག་ག་བྱས་ཙང་འོ་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཚོས་ད་སོ་སོའི་བདེ་སྡུག་དེ་སོ་སོའི་བྱ་སྤྱོད་ལ་ཐུག་པ་ཡིན་དུས་ཙང་ནས་ད་སེམས་པ་བཟང་པོ་བྱེད་དགོས་རེད། མི་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད། ཨ་ཧིམ་ས་ཟེར་ད་འདི་གང་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་ཡོང་གི་འདུག་ག་འཇིག་རྟེན་བཀོད་པ་པོ་འདོད་མཁན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གཅིག་རེད་དེ། གཉིས་ཀ་ལོག་གི་བྱམས་བརྩེ་སྤེལ་ཡག་གི་གང་ལྟར་ཐབས་ལམ་མི་འདྲ་བ་ཅིག་མ་གཏོགས་དམིགས་ཡུལ་དེ་བྱམས་བརྩེ་སྤེལ་མཁན་གཅིག་པ་རེད་འདུག་དེ་འདྲ་ཡིན་དུས་ཙང་ནས་ད་ང་ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། ཨ་ནི་ལྷག་པར་དུ་ཡང་ནཱ་ལེནྡྲའི་ཆོས་བརྒྱུད་འཛིན། ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས། དེ་འདྲའི་བྱེད་མཁན་ཅིག་གི་ད་དགེ་སློང་ཅིག་རེད། ཡང་དེ་དང་ཆབས་ཅིག་སའེན་སི་ཐོག་ལ་དོ་སྣང་ཞེ་དྲག་ཡོད། བྱས་ཙང་ང་ནམ་རྒྱུན་ང་རང་བཤད་ཡ་ལ་ཡ་ང་ཕྱེད་ཀ་ནང་པའི་དགེ་སློང་ཡིན། ཕྱེད་ཀ་སའེན་ཊིསི་ཡིན་ཟེར་བསྡད་ཀྱི་ཡོད། ད་དེ་འདྲ་ཅིག་གི་ངོས་ནས། ད་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་གཅིག་གྱུར་ཡིན་པ་འདི། Sense of oneness of 7 billion human being. That's very important. རེད་བ། མི་ཚང་མ་གཅིག་པ་རེད། མི་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། རེད་དང་། ད་བདེ་བ་ཡོང་ཡག་གི་རྩ་བ་འདི་སེམས་བཟང་པོ་བྱེད་དགོས་རེད། ཆོས་དད་ཡོད་མེད་སྐད་ཆ་མ་རེད་ཟེར་འདི་གཅིག་བཤད་བསྡད་ཀྱི་ཡོད། དེ་ནས་རིམ་པ་གཉིས་པ་དེ་ང་དང་ནང་པའི་ཆོས་པ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་བ་ཡོད་བསྡད་པ་དེ་ཡིན་དུས་ཚང་མ་ལོ་བསྒྲུབ་བྱ་དེ་མིའི་བདེ་སྐྱིད་རེད། བདེ་སྐྱིད་ཀྱི་སྒྲུབ་ཐབས་དེ་གཙོ་བོ་སེམས་རྒྱུད་ཀྱི་སྟེང་ནས་ཨ་ནི་བྱམས་བརྩེ་སྒོམ་ཡག་བྱམས་བརྩེ་སྤེལ་ཡག་གི་དོན་དག་ལ་ཐབས་ལམ་དེ་དཀོན་མཆོག་ལ་རྩེ་གཅིག་ཏུ་ཡིད་ཆེས་བྱས་ནས་དད་པ། གོཌ་ལ་དད་པ་བྱེད་ཡག་ཨེ་ལ་ལ་དད་པ་བྱེད་ཡག་འོ་ད་དེ་དང་དེས་མཚོན་པའི་སོ་སོ་སོའི་ཨ་ནི་དཀོན་མཆོག་འཇིག་རྟེན་བཀོད་པ་པོ་དེ་ལ་ཡང་དད་པ་བྱས་ནས་དད་པ་བྱེད་པའི་སྒྲུབ་དོན་དེ་སོ་སོ་རང་ཉིད་དཀོན་མཆོག་བརྩེ་བའི་བདག་ཉིད་ཡིན་པ་ཡིན་དུས་ཙང་ནས་དཀོན་མཆོག་ལ་རྩེ་གཅིག་ཏུ་དད་པ་བྱེད་མཁན་རང་ཉིད་ཨ་ནི་བྱམས་བརྩེ་ལ་ཡང་དོ་སྣང་བྱས་ནས་ཉམས་ལེན་བྱེད་ཡག་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོ་ད་དངོས་གནས་མཐུན་པོ་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་ལུགས་དེ་ཡི་དེ་གིས་མི་ལ་ཕན་གྱི་ཡོད་རེད། ཆོས་ལུགས་དངོས་གནས་དྲང་གནས་ཀྱི་རང་རང་གི་ཆོས་ལུགས་ནང་ནས་གསུངས་བཞག་པའི་དོན་དག་དེ་ཉམས་ལེན་བྱས་ནས་ཡག་པོ་བྱེད་ཀྱི་ཡིན་ན་ཆོས་ལུགས་ཚང་མ་ལོག་གི་འདི་ངས་ཟེར་ཡག་གི་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་མི་ལ་ཡ་བྱམས་བརྩེ་སྟོན་མཁན་གྱི་བསླབ་བྱ་བྱེད་མཁན་གཅིག་གྱུར་ཆགས་བསྡད་དུས་མི་ལ་ཕན་གྱི་འདུག་ག་ས་དེ་འདྲ་ཡིན་དུས། ལྟ་གྲུབ་མི་འདྲ་བ་ནང་པ་རང་ནང་ལ་ཆ་བཞག་ནས་ནཱ་ལེནྡྲའི་རང་ནཱ་ལེནྡྲའི་གཙུག་ལག་སློབ་གྲྭའི་ནང་ལ་ཆ་བཞག་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ། དེ་སོ་སོའི་ནང་ལ་དཔེར་ན་བྱེ་བྲག་སྨྲ་བ་སྡེ་པ་18་ཟེར་མཁན་སོགས་རོ། དེ་འདྲ་མང་པོ་ཞིག་ཐོན་ཡོང་གི་འདུག་བ། བྱས་ཙང་ཨ་ནི་གྲུབ་མཐའ་སྨྲ་བ་བཞི་དེ་ཡིན་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་པ་རེད་བ། རེད་དེ་ཡིན་ནི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་སླེབས་ཡོང་གི་འདུག་བ། སེམས་ཙམ་པའི་ལྟ་གྲུབ་མི་འདྲ་གཅིག་དབུ་མ་པའི་ལྟ་གྲུབ་མི་འདྲ་གཅིག་ཐོན་ཡོང་གི་འདུག་ས་དེ་དེ་ང་ཚོ་དབུ་མ་པ་ཡིན། ཨ་ནི་ང་ཚོ་སེམས་ཙམ་པ་ཡིན་ཟེར་ན་འཁྲུག་པ་རྒྱག་མཁན་མི་འདུག་ག་ ར། ས་ད་དེ་ནང་བཞིན་བྱས་ནས་ང་རང་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མི་འདྲ་མི་འདྲ་ཡོད་པ་དེ་ཡིན་ཏེ། ཨེ་ནི་རང་ཉིད་ཆོས་ལུགས་ག་རེ་རང་ཉིད་ཆོས་ལུགས་བྱེ་བྲག་པ་ཞིག་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ཅིག་ཕ་གིར་འཁྲུག་པ་བརྒྱབ་བསྡད་ཡག་བཟོ་འདྲ་འདི་འདྲ་བྱས་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། དེ་དང་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཅིག་གི་ངོས་ནས་བཤད་པ་ཡིན་ན་ཡང་། ཆོས་ལུགས་ནང་ཚགས་འཁྲུག་པ་བརྒྱབ་ན་དཀོན་མཆོག་མཉེས་པོ་ཡང་ཁྱོན་ནས་ཡོད་མ་རེད། ཨེ་ལ་མཉེས་པོ་ཡང་ཁྱོན་ནས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་འཛིན་མཁན་ཚོས་མིས་མི་ལ་བསམ་ནག་བྱས། མིས་མི་ལ་ཐུབ་ཚོད་བཤད་ནས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དགྱེས་པའི་ཐབས་ཡོད་མ་རེད། ད་ག་ནང་བཞིན་མ་ཧཱ་བི་ར་དེ་གཅེར་བུ་པའི་བླ་མ་དགྱེས་པའི་ཐབས་ཁྱོན་ནས་ཡོད་མ་རེད། ད་དཔེར་ན་གཅེར་བུ་པ་སྲོག་ལ་ཞེ་པོ་ཅིག་གི་འཚེ་བ་མི་བྱེད་པ་དེ་ཞེ་པོ་བྱུང་འདུག་ག་ཨ་ནི་གཅེར་བུ་པའི་སྟོན་པ་ལ་ཡ་སྐྱབས་སུ་འགྲོ་གི་འགྲོ་གི་ལ་མིས་མི་ལ་འཚེ་བ་བྱས་ན་ག་འདྲ་ཡོང་གི་རེད། ས་དེ་འདྲ་ཡིན་དུས་ད་ཆོས་ལུགས་མེད་མཁན་ཅིག་ཡིན་པ་ཡིན་ན་ཡང་ད་གིན་ལབ་པ་ནང་བཞིན་རང་བདེ་སྐྱིད་འདོད་པ་ཡིན་དུས་ཙང་ནས་བྱམས་བརྩེ་དགོས་རེད། ཆོས་ལུགས་འདོད་མཁན་ཅིག་ནང་ཆ་བཞག་ན་ཆོས་ལུགས་མི་འདྲ་བ་ལྟ་གྲུབ་མི་འདྲ་བ་ཡོད་པ་དེ་ཡིན་དེ་གི་གང་ལྟར་བའི་གྲུབ་དོན་བྱམས་བརྩེ་ཡིན་པ་ཡིན་དུས་ཙང་ནས་ཚང་མ་ལ་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་ངས་འདི་ས་ཆ་ག་པར་ཕྱིན་པ་ཡིན་ནའི་ཆོས་དད་ཡོད་མིན་ལ་མ་ལྟོས་པའི་མི་ཨ་ནི་བྱམས་བརྩེ་ལ་ཡང་དོ་སྣང་བྱ་དགོས་རེད་ཟེར་གཅིག་གཉིས་པ་དེ་ཆོས་ལུགས་ལ་དད་པ་ཡོད་མཁན་ཚོ་ཚང་མ་ལོག་དངོས་གནས་ཅིག་ཕ་གིའི་ཕ་མ་པའི་སྤུན་མཆེད་ནང་བཞིན་གྱི་ཨ་ནི་ཐུགས་མཐུན་ཁྲིམས་གཙང་དགོས་ཡ་གལ་ཆེན་པོ་རེད་ཟེར་འདི་བཤད་བསྡད་ཀྱི་ཡོད། འདས་པའི་ལོ་ཕལ་ཆེར་ད་40་མ་ཟིན་ཙམ་ཚན་རིག་པ་མཉམ་དུ་ལ་འབྲེལ་བ་ཆགས་ཡོད་རེད། བགྲོ་གླེང་གོ་བསྡུར་མང་པོ་བྱེད་ཀྱི་ཡོད་རེད། བྱས་ནས་ཨ་ནི་ཚན་རིག་པ་ཚོས་འདི་བཤད་ཀྱི་འདུག་བ། ཚན་རིག་པ་ཁ་ཤས་ཀྱིས་ད་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེའི་རང་བཞིན་ཅན་རེད། Basic human nature is more compassionate. ད་དེའི་སྒྲུབ་བྱེད་ལ་ཡ་ཨ་ནི། Any human being who have more compassionate feeling, the immune system is much better. Constant anger, constant sort of hatred is actually eating our immune system. ས་དེ་འདྲ་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་འདི་བཤད་ཀྱི་འདུག་བ། ཨེ་ནི་ང་རང་ཚོ་མཐོང་ཆོས་ལ་ཆ་བཞག་ནས་སྤུ་གུ་ཆུང་ཆུང་ཅིག་ལོ་4-5་བྱས་པ་དེ་ཚོའི་གྲས་ཀྱི་སྤུ་གུ་གཅིག་གཅིག་གིས་ཕ་གིའི་ག་ཚོད་རེད་ཕ་གིའི་རྩེད་མོ་མཉམ་དུ་རྩེ་བའི་གད་མོ་བགད་བྱས་ན། དེ་མི་རིགས་ག་རེ་ཡིན་པ་ཆོས་ལུགས་ག་རེ་ཡིན་པ་གྲལ་རིམ་ག་རེ་ཡིན་པ་ལྟ་གི་མི་འདུག་ག་རེད་དང་། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཕ་གི་གསལ་པོ་རེད་ཤག་སྐབས་གཅིག་ག་འདི་དེ་ཡང་ཚན་རིག་ཚོགས་འདུ་གཅིག་གི་ས་ལ་ཡ་ཚན་རིག་པའི་ཚོགས་འདུ་གཅིག་གི་ས་ལ་ཡ། ཨ་ནི་ཚན་རིག་པ་གཅིག་གིས་འདི་བསྟན་སོང་ཕི་ལིམ་ཅིག་ཁར་ཊུན་རེད། ཁར་ཊུན་བཟོས་བཞག་པ་ཅིག་ཁར་ཊུན་བཟོས་བཞག་པ་དེ་ནང་ལོགས་ལ་ཨ་ནི་ཁར་ཊུན་གཅིག་དེ་འོ་ད་ག་ད་ཁར་ཊུན་བཟོས་བཞག་པ་ཟེར་རྒྱུ་མི་འདུག་ག་ད་ཁར་ཊུན་བསྟན་ནས་སྤུ་གུའི་རི་ཨེག་ཤན་ག་རེ་ཡོང་གི་ཡོད་མེད་པར་བརྒྱབ་བཞག་པ་ཅིག་ཁར་ཊུན་དེ་ནང་ལོགས་ལ་ཡ་སྤུ་གུ་གཉིས་གཅིག་གིས་གཅིག་གི་ཕ་གིའི་བརྩེ་བ་བྱས། སྤོ་ལོ་ཡར་འདུག་གྱེན་ལ་ཡར་བེ་ཤ་རྒྱག་གི། བེ་ཤ་རྒྱག་པའི་ཁ་ཐུག་ལ་ཡར་སྤུ་གུ་གཞན་དག་ཅིག་གིས་དེ་མཉམ་དུ་ལ་རོགས་བྱས་ནས་ཡར་འདུག་གྱེན་ལ་བེ་ཤ་རྒྱག་གི། ཁར་ཊུན་དེ་སྤུ་གུ་ད་ལོ་མ་རེད། ཟླ་བ་6་ཡིན་དེ་ངའི་སྤུ་གུ་ཅིག་ད་མིའི་སྐད་ཆ་ད་ཤེས་ཀྱི་ཡོད་མ་རེད་བ། མིའི་སྐད་ཆའི་ཐོག་ནས་ཤུགས་རྐྱེན་ག་གེ་ཐེབས་ཡོད་མ་རེད་བ། ཁོ་ར་ད་ཟླ་བ་6། བྱས་ཙང་ཨ་ནི་ཁར་ཊུན་ཕ་གི་ད་སྤུ་གུ་གཉིས་སྤོ་ལོ་ཡར་བེ་ཤ་རྒྱབ་ཡག་ལ་གཅིག་གིས་གཅིག་གི་རོགས་བྱས་ནས་བྱེད་བསྡད་ཡག་གི་དེ་མཐོང་པའི་ཁ་ཐུག་ལ་ད་ཟླ་བ་6་ལོན་པའི་སྤུ་གུ་དེ་གིས་གད་མོ་བགད་གི། དགའ་སྣང་ཞེ་དྲག་བྱེད་ཀྱི། ད་ཡང་ཁར་ཊུན་གཅིག་གིས་འོ་ད་སྤོ་ལོ་སྤུ་གུ་གཅིག་གིས་ཡར་བེ་ཤ་རྒྱབ་པའི་ཁ་ཐུག་ལ་སྤོ་ལོ་སྤུ་གུ་གཅིག་གིས་མར་བེ་ཤ་རྒྱབ་བྱས་བསམ་ནག་བྱས་ནས། འོ་ཁར་ཊུན་འདི་ཟླ་བ་6་ལོན་པའི་སྤུ་གུ་དེ་བསྟན་པའི་ཁ་ཐུག་ལ་སྤུ་གུ་དེ་གིས་ཏོག་ཙམ་མ་དགའ་ཆགས་ཅིག་བྱས་ཙང་ད་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་མཐུན་པོ་ འཆམ་པོ་ཡོད་ན་དགའ་པོ་བྱེད་མཁན། གཅིག་གིས་གཅིག་བསམ་ནག་བྱས་བྱས་པ་ཡིན་ན་མི་དགའ་བ་ཡོང་བསྡད་ཅིག་མིའི་ལྷན་སྐྱེས་རེད་ཤག་སོགས་འདི་ཟེར་གི། ཁྱེད་ཚོ་སློབ་གྲྭ་ཕྲུ་གུ་ཚོ་ཕར་ཚུར་འདུག་ཅིག་ཁྲོམ་ལ་ཕྱིན་པའི་ཁ་ཐུག་ལ་ཡ། ཁྲོམ་ལ་ཡ། མི་དགའ་རོགས་ཅིག་རུག་རུག་བྱས་ནས་གད་མོ་བགད། རྩེད་མོ་རྩེ་བྱས་མཐོང་ན་དགའ་འདུག་ག། དེ་ཁྲོམ་ནང་ལོགས་ལ་ཡ། མི་ཁ་ཤས་མི་གཉིས་འཁྲུག་པ་བརྒྱབ་བྱས་ཨེ་ནི་མི་ཚོ་གཞན་དག་ཚོས་ཏུ་ཞིག་པས་ག་ཚོད་རེད། ཕར་བྲོས་འགྲོ་ཡ་སོགས་འདི་མཐོང་ན་དགའ་འདུག་ག། ག་པར་དགའ་འདུག་ག། འཁྲུག་པ། སྐུ་མདུན་ནས་དེ་ནས་དྲི་བ་ཅིག་དྲིས་ཡིན་སོང་། མི་ཁ་ཤས་ཡང་ཕལ་ཆེར་རྒྱག་རེས་རྒྱབ་པ་མཐོང་ན་སོ་སོའི་དཔེ་ཕུ་ཐུང་ཚོ་ཡར་བརྫིས་བྱས་དཔེ་རྒྱག་རེས་ཕོག་མཁན་ཡོད་འགྲོ་ཁ་ཤས། ཞེས་སྤྱིར་བཏང་མིའི་རང་བཞིན་བརྩིས་པ་ཡིན་ན། འཆམ་པོ་བྱས་མཐུན་པོ་བྱས་ནས་བསྡད་པ་ཅིག་མཐོང་ན་སོ་སོའི་སེམས་སྐྱིད་པོ་ཡོང་ཡ། དཔེ་གཅིག་གིས་གཅིག་གིས་འཁྲུག་པ་བརྒྱབ་བསྡད་བྱུང་ན་སོ་སོ་བྲོས་འགྲོ་ཡ་ཅིག་འདི་འདྲ་ཞིག་འདུག་ག། ལྷན་སྐྱེས་རང་བཞིན། འདི་ལྷན་སྐྱེས་ཀྱི་རང་བཞིན་རེད་བ། དམིགས་བསལ་ཆོས་སྐད་ཆ་བཤད་ཀྱི་མི་འདུག་བ། བྱས་ཙང་ད་མིའི་ལྷན་སྐྱེས་བྱམས་བརྩེ་ལ་ཡ། བྱམས་བརྩེ་རང་བཞིན་ཡིན་པ་གཅིག་དང་། བྱམས་བརྩེ་ཡོད་ན་སོ་སོའི་མིས་བྱམས་བརྩེ་བྱེད་མཁན་གཅིག་བྱུང་པ་ཡིན་ན་སོ་སོ་སྐྱིད་པོ་འདུག་བ། སོ་སོ་ལ་ཡ་ཁོང་ཁྲོ་ལྡན་མཁན་བྱུང་ན། ཕྲག་དོག་བྱེད་མཁན་བྱུང་ན་སོ་སོ་མ་སྐྱིད་པོ་འདུག་བ། སོ་སོ་ལ་ཡ་བྱམས་བརྩེ་བྱས། ཅིག་དངོས་གནས་ཅིག་དཔེ་སྙིང་ཉེ་པོ་བྱེད་མཁན་བྱུང་ན་དགའ་པོ་འདུག་བ། གཉིས་ནས་མིའི་ལྷན་སྐྱེས་ཀྱི་རང་བཞིན། ཨེ་ནི། We are social animal. Social animal, any social animal, friendship is key factor for survival, for happy life. ཚོ་དེ་འདྲ་ཡིན་དུས་ཙང་ནས་ད། Friendship ཡོང་བ་ལ་ཡ་trust དགོས་འདུག་བ། ཡིད་ཆེས་དགོས་རེད་བ། ཡིད་ཆེས་ཡོད་ན་གྲོགས་པོ་བློས་ཐུབ་ཡོང་གི་རེད་བ། རེད་བ། གྲོགས་པོ་དངུལ་མང་པོ་བྱས་ཕྱུག་པོ་བྱས་དབང་ཡོད་པ་བྱས་ཡིན་པ་ཡིན་ནའི་སེམས་ནས་ཡིད་མ་ཆེས་ན་གྲོགས་པོ་ཆགས་ཐུབ་མི་འདུག་ག། རེད་བ། གྲོགས་པོ་ཟེར་ཡ་དེ་རྒྱུ་ལ་བརྟེན་ནས་གྲོགས་པོ་ཆགས་པ་མ་རེད། ཅིག་གཏམ་སྙན་གྲགས་གཅིག་པོ་གི་ཐོག་ནས་གྲོགས་པོ་ཆགས་སྐད་ཆ་མ་རེད། དངོས་གནས་དོན་དམ་པའི་མིའི་གྲོགས་པོ་ཟེར་ཡོང་ཡ་དེ་གཅིག་གཅིག་བརྩེ་བ་ཡོད་ན། གཅིག་གཅིག་ཡིད་ཆེས་ཡོད་ན་གྲོགས་པོ་ཆགས་ཀྱི་རེད། བྱས་ཙང་ཀ་ཡིད་ཆེས་ཡོང་ཡ་ཟེར་མཁན་དེ་གཞན་ལ་གནོད་པ་མ་སྐྱེལ་བྱས། མགོ་སྐོར་མ་བཏང་བྱས། ལྷག་བསམ་པ་རྣམ་དག་གིས་རོགས་བྱས། གཞན་དཀའ་ངལ་འཕྲད་སོང་ན་དེ་ལ་ཡ་གདུང་སེམས་མཉམ་སྐྱེད་བྱས་ནས་ཕྱིན་པ་ཡིན་ན་གཞི་ནས་ཅིག་ཡིད་ཆེས་སླེབས་ཀྱི་རེད་བ། ཡིད་ཆེས་དེ་གྲོགས་པོ་ཆགས་ཡག་གི་གཞི་མ་དེ་རེད་འདུག་བ། བྱས་ཙང་ཀ་མི་ཅིག་ཤེས་བྱའི་ཡོན་ཏན་ཡོད་བསྡད་པ་ཅིག་ཞེ་པོ་ཅིག་ནི་གྲོགས་མེད་གཅིག་པུ་ཞིག་བསྡད་ན་སྐྱིད་པོ་གང་མེད་པ། སྐྱིད་པོ་གང་མེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་རང་དཔེ་རྒྱལ་བ་རིན་པོ་ཆེ་ཡིན། དཔེ་མི་འདྲ་ཞིག་ཡིན་བསམ་བསྡད་པ་ཡིན་ན་ང་གྲོགས་མེད་གཅིག་པུ་ཆགས་ཀྱི་ཡོད་རེད། ང་ཚོ་མི་གཅིག་པ་ཡིན་བསམ་དྲན་བསྡད་དུས་ང་གྲོགས་པོ་མང་པོ་ཆགས་ཀྱི་ཡོད་རེད། ཁྱད་ཞེ་དྲག་འདུག་བ་དེ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་མིའི་རང་བཞིན་ལྷན་སྐྱེས་ཀྱི་ཆ་ནས་བརྩིས་པ་ཡིན་ནའི་བྱམས་བརྩེ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་འདྲ་ཡིན་དུས་ད་ཆོས་དད་ཡོད་ནའི་རེད་མེད་ནའི་རེད། ཚང་མ་ལོག་གི་མི་བཟང་པོ་ཅིག་བྱེད་ཡ། མི་དཔེ་གནག་སེམས་གནོད་སེམས་ང་རྒྱལ་ཕྲག་དོག་བྱེད་མཁན་དེ་འདྲ་ཅིག་མ་བྱེད་ཡ། ད་ཆོས་སྐད་ཆ་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་མ་རེད། དག་ཞིང་གི་སྐད་ཆ་མ་རེད། བདེ་འགྲོ་དང་ངན་འགྲོའི་སྐད་ཆ་མ་རེད། མི་ཚེ་ད་ག་རང་ཅིག་གི་སྐྱིད་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་གང་ལྟར་ཅིག་བྱམས་བརྩེ་ཡོད་པ་བྱས་འཆམ་མཐུན་བྱས་བྱུང་ན་མི་ཚེ་སྐྱིད་པོ་ཡོང་གི་རེད་བ། འོ་ད་འདི་འཛམ་བུ་གླིང་ག་ས་ག་ལ་ཡ་ངས་འདི་བཤད་བསྡད་ཀྱི་ཡོད། གང་ལྟར་མང་པོ་ཅིག་གིས་བདེ་སྐྱིད་ཟེར་ཡ་དེ་དངོས་པོ་ཡར་རྒྱས་ཡོད་ན་བདེ་སྐྱིད་ཡོང་གི་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་ག་འདི་རེད་མི་འདུག་ག་དཔེར་ན་Western nation materially highly developed, but there are some kind of crisis of emotion. རྙོག་དྲ་ཚ་པོ་འདུག་ག་བྱས་ཙང་ཁོ་སེམས་ཀྱི་ཞི་བདེ་མི་འདུག་ག་བྱས་དེ་འདྲ་ཡིན་དུས་ད་གང་ལྟར་དངོས་པོ་ཡར་རྒྱས་གཅིག་པོ་གིས་མི་འགྲིག་པ། གང་ལྟར་ནང་གི་བསམ་བློའི་ཡར་རྒྱས་དེ་མཉམ་དུ་འགྲོ་དགོས་ཡ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་ལ་ལོ་སྟོང་ཕྲག་གསུམ་བཞི་ཨ་ནི་ནང་ལ་ཡ་གང་ལྟར་ཅིག་སེམས་ཁམས་རིག་པ་དེ་ཡར་རིམ་པས་རིམ་པས་ཀྱི་ཡར་རྒྱས་བྱུང་ནས་དར་རྒྱས་བྱུང་ནས་ཨ་ནི་ཅིག་སྒོམ་རྒྱབ་ཡག་གི་ཞི་གནས་སྒོམ་ཡག་ཅིག་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས། དཔེར་ན་ད་འཇིག་རྟེན་པའི་ལྷག་མཐོང་དང་འཇིག་རྟེན་ལས་འདས་པའི་ལྷག་མཐོང་བཤད་ཡ་ཡོད་རེད་དེ། གང་ལྟར་ག་ཡིན་ནའི་མིན་ནའི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བྱས་ནས་འགྲོ་ཡ་དེ་ཚོའི་གྲས་དེ་རྒྱ་གར་ལ་ལོ་སྟོང་ཕྲག་གསུམ་བཞིའི་མཚམས་ནས་འདུག་ག་སངས་རྒྱས་བཅོམ་ལྡན་འདས་དེ་འདྲས་ཀྱི་རྒྱ་གར་གྱི་ཕ་མེས་ཀྱི་ད་ཅིག་སེམས་སྦྱོང་བརྡར་བྱེད་ཡག་གི་སེམས་ལ་བཟོ་ལྟ་བཟོ་ཡག་གི་ དེ་འདྲས་ཀྱི་སྒོམ་ཉམས་ལེན་གྱི་རིམ་པ་ཅིག་རྒྱ་གར་ལ་ཡོད་པ་དེ་བཅོམ་ལྡན་འདས་ཀྱིས་ད་ཞེ་ས་མ་ཞུས་ན་དེའི་རྗེས་སུ་བསླབས་ནས། ཨེ་ནི་དེའི་སྒང་ལ་ཁོ་རང་གི་རྣམ་དཔྱོད་ཀྱི་ཐོག་ནས་ཨེ་ནི་བདག་མེད་པའི་ལྟ་བ་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། ད་དེ་ཡང་ད་ལྟ་དེ་དཔེ་ཆ་ནང་ཐོན་ཡོང་གི་རེད། འོ་དེ་འདྲ་ཡིན་དུས་གང་ལྟར་རྒྱ་གར་ལ་ཡ་ལོ་སྟོང་ཕྲག་གསུམ་བཞིའི་ནང་ལ་ཅིག་སེམས་ཁམས་རིག་པ་དེ་ཤུགས་ཆེན་པོ་ཞིག་འདུག་ག་ད་དེ་ཞེ་དྲག་དགོས་མཁོ་ཆེན་པོ་འདུག་ངས་ནམ་རྒྱུན་འདི་ཟེར་གྱི་ཡོད། Hygiene of physical། འདི་ནང་བཞིན་hygiene of emotion དགོས་རེད། ངས་འདི་ཟེར་གྱི་ཡོད། ད་འདི་བཤད་ལུང་བསྡུས་བསྡུས་བྱས་ཡིན་ད། བྱས་ནས་ད་རྟེན་འབྲེལ་བསྟོད་པ་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་འདི་ག་སོགས་རེད། བི་གའི་བསྟོད་སྟངས་འདི་སྐུ་ལ་མཚན་དཔེས་བརྒྱན་བཞག་གསུང་དབྱངས་ཡན་ལག་60་འདུག་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་འདུག་ཟེར་ཡ་སོགས་རོ། པའི་མཁྱེན་བརྩེ་བའི་བདག་ཉིད་རེད་ཟེར་ཡ་རོ། དེ་ཙམ་མིན་པ། གཙོ་བོ་མཁྱེན་པའི་ཡོན་ཏན་གྱི་ཆ་ནས་བསྟོད་བསྔགས་གནང་གི་འདུག་ག་ད་དེ་ག་འདྲ་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་གསུངས། བདེན་བཞིའི་ཆོས་འཁོར་གསུངས་པའི་ཁ་ཐུག་ནས་རྟེན་འབྲེལ་ཡན་ལག་12་ཅིག་གསུངས་འདུག་ག་རྟེན་འབྲེལ་ཟེར་གསུངས་འདུག་ག་ད་འདི་གི་རྟེན་འབྲེལ་ཡན་ལག་12་ཟེར་དེ་གཙོ་བོ་རྒྱུ་འབྲས་ཀྱི་རྟེན་འབྲེལ་རེད། ཅེས་མ་རིག་པ་ནས་རྒ་ཤིའི་བར་གྱི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་གསུངས། མ་རིག་པ་ཡོད་ན་འདུ་བྱེད་ལ་སོགས་པ་ཨེ་ནི་རྒ་ཤིའི་བར་གྱི་རྟེན་འབྲེལ་ཡོད། རྒྱུ་ཐོག་མའི་རྒྱུ་ཐོག་མར་བ་དེ་མ་རིག་པ་དེ་ལྡོག་ཐུབ་ན་ཨེ་ནི་རྒ་ཤིའི་རྟེན་འབྲེལ་བར་དུ་རྟེན་འབྲེལ་དེ་དེ་ཨེ་ནི་འབྲས་བུ་ཡོད་པ་ལྡོག་འགྲོ་གི་རེད་ཟེར་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་གསུངས་འདུག་ག་དེ་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ལོ་ག་ཚོད་ལོ་ཞག་པོ་49་ཡིན་ན་ཅིག་དམིགས་བསལ་ད་ཆོས་མ་གསུངས་པ་བྱས་འདུག་བཞུགས། ད་གདུལ་བྱའི་ཁམས་དང་མོས་པ་དེ་ཚོ་གཟིགས་ཡོད་པ་རེད་པ་ཤག་ཁམས་དེ་ཚོ་གཟིགས་ཡོད་པ་ག་སོགས་ཞེ་ས་མ་ཞུས་ན་ཉམས་ཞིབ་གནང་བའི་བཟོ་ཞིག་རེད་ཤག་ད་མགོ་ད་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་འདི་གསུངས་འདུག་ག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། དེ་ནས་ཞག་པོ་40་ཞིག་ད་49་ཡིན་ན་ཅིག་ཕྱིན་པའི་རྗེས་ལ་ཡ་ཨེ་ནི་དྲུག་པ་ཚེས་བཞི། ཉིན་མོ་འདི་ཨེ་ནི་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་གསུངས་པ་རེད། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཨེ་ནི་པཱ་ལི་གི་ཆོས་བརྒྱུད་འདི་ཡི་དེ་ཨེ་ནི་འོ་ད་བདེན་བཞིའི་ཆོས་འཁོར་འདི་གཙོ་བོ་བྱས་ནས་གསུངས་བཞག་པ་ཅིག་བདེན་བཞིའི་ཆོས་འཁོར་གསུངས། ཨེ་ནི་གང་ལྟར་སྡེ་སྣོད་གསུམ་འདི་དེ་དུས་ནས་ནི་བྱུང་བ་རེད། འདུལ་བའི་སྡེ་སྣོད་རེད་དང་མངོན་པའི་སྡེ་སྣོད། ཨེ་ནི་མདོ་སྡེ་སྡེ་སྣོད་བྱས་ནས་འོ་ད་འདུག་བྱས་ནས་སྡེ་སྣོད་གསུམ་གྱི་དེ་དུས་གསུངས་པ་རེད། བྱས་ཙང་ང་རང་ཚོ་ད་ལེགས་སྦྱར་གྱི་ཆོས་བརྒྱུད། ལེགས་སྦྱར་ཆོས་བརྒྱུད་རེད། པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་གཉིས་ཆར་ལོ་ཐུན་མོང་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ཨེ་ནི་བྱ་རྒོད་ཕུང་རི་ལ་ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་གསུངས་པ་རེད། ད་ཤེར་ཕྱིན་གྱི་ཆོས་འཁོར་གྱི་ཨེ་ནི་འཁོར་ལོ་དང་པོའི་ཁ་ཐུག་ལ་ཨེ་ནི་བདག་མེད་པ་ཟེར་ཡ་ཅིག་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡ་ཅིག་གསུངས་འདུག་ག་ད་ག་ནང་བཞིན་གྱི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཟེར་ཡ་ཅིག་དང་ལམ་གྱི་བདེན་པ་ཟེར་ཡ་ཅིག་རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་ཅིག་གསུངས་འདུག་ག་འོ་ད་དེ་ཡི་དེ་ཞིབ་ཚགས་པོ་བྱས་ནས་ནི་འགྲེལ་བཤད་སྐྱོན་ཡ་དེ་ཤེར་ཕྱིན་གྱི་ཆོས་འཁོར་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་འདི་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་རྟེན་འབྲེལ་ཡན་ལག་12་རྒྱུ་འབྲས་ཀྱི་རྟེན་འབྲེལ་གསུངས་བཞག་པ་དེ་འབྲས་བུ་རྒྱུ་ལ་ལྟོས་པ་ཙམ་དུ་མ་ཟད་པའི་རྒྱུ་དེ་ཡང་འབྲས་བུ་ལ་ལྟོས་པ་རེད། རེད་དང་། བསྐྱེད་བྱ་སྐྱེད་བྱེད་ཟེར་རེད་བ། རྒྱུ་ལ་སྐྱེད་བྱེད། འབྲས་བུ་ལ་བསྐྱེད་བྱ་ཟེར་རེད་བ། སྐྱེད་བྱེད་ཆགས་པ་ལ་བསྐྱེད་བྱ་ཅིག་ཡོད་ནས་སྐྱེད་བྱེད་ཆགས་པ་རེད་བ། བསྐྱེད་བྱ་ལ་ལྟོས་ནས་སྐྱེད་བྱེད་གྲུབ་པ་འདུག་བ། ས་དེ་འདྲ་ཡིན་དུས་འབྲས་བུ་རྒྱུ་ལ་ལྟོས་ཟེར་ཡ་དེ་རྒྱུ་ཅིག་ཡོད་པ་རྒྱུ་ཅིག་སྔོན་ལ་སོང་དེ་ནས་འབྲས་བུ་དེ་ཡོང་བསྡད་ཡ་དེ་བྱས། རྒྱུ་འབྲས་བུ་ལ་ལྟོས་ཟེར་ཡ་དེ་འབྲས་བུ་ད་ལྟ་ཡོང་རྒྱུ་རེད་བ། རེད་དེ། འབྱུང་འགྱུར་གྱི་འབྲས་བུ་ལ་བསམ་བློ་བཏང་ནས་དེ་འབྲས་བུ་དེ་ལྟ་བུའི་ནི་རྒྱུ་རེད་ཟེར་ནས་བཤད་དུས་ཙང་ནས་རྒྱུ་དེ་རྒྱུས་ག་ཚོད་རེད། ད་ངོ་བོ་གྲུབ་ཡ་ཟེར་ནས་ལབ་ཆོག་གི་རེད། གང་ལྟར་འབྲས་བུ་ལ་ཡང་ལྟོས་ཏེ་འདུག་བ། ད་འདི་གི་རྒྱུ་འབྲས་ཀྱི་རྟེན་འབྲེལ་འདི་འདུག་སེ་ཞིབ་ཚགས་རུ་བསམ་དགོངས་པ་བཞེས་ནས་ཡོང་དུས་ཙང་ནས། ལྟོས་གྲུབ་ཀྱི་རྟེན་འབྲེལ་དེ་ལ་ཡོང་གི་འདུག་བ། ལྟོས་ནས་གྲུབ་པ་ཟེར་ཡ་དེ། ད་ལྟོས་ནས་གྲུབ་པ་ཟེར་ཡ་དེ། ད་དཔེར་ན་འབྲས་བུ་ད་ཡོང་རྒྱུ་རེད་བ། རྒྱུ་འབྲས་བུ་ལ་ལྟོས་པ་དེ་ད་ལྟ་ཡོང་རྒྱུ་རེད་བ། ཡིན་ནའི་འབྱུང་འགྱུར་ལ་བསམ་བློ་བཏང་ནས་ད་ཧ་ལམ་ཅིག་གི་འབྱུང་འགྱུར་གྱི་འབྲས་བུ་དེ་རྒྱུ་ཡི་གནས་སྐབས་ལ་མིང་ཙམ་མ་གཏོགས་མི་འདུག་ག་རེད་བ། བྱས་ཙང་ད་འདུག་བྱས་ནས་ཨ་ནི་རྒྱུ་ཡི་རང་བཞིན་ཁོ་རེ་འདུག་བསམ་བློ་བཏང་ན་རྒྱུས་འབྲས་བུ་སྐྱེད་ཟེར་ཡ་དེ་ཕར་ཞིབ་ཚགས་པོ་བསམ་བློ་བཏང་ན། རྒྱུ་མེད་ལས་སྐྱེས་པ་རེད། བདག་ལས་སྐྱེས་པ་རེད། གཞན་ལས་སྐྱེས་པ་རེད། གཉིས་ཀ་ལས་སྐྱེས་པ་རེད་ཟེར་འདུག་བྱས་ནས། རེད་དང་ཨ་ནི། མུ་བཞི་སྐྱེ་འགོག་གི་གཏན་ཚིགས། ཡོད་མེད་སྐྱེ་འགོག་གི་གཏན་ཚིགས། འོ་ད་དེ་ཚོའི་གྲས་གཅིག་ཏུ་གཅིག་ངོ་བོ་ལ་གྱུར་པ། ཨ་ནི་གཅིག་དུ་བྲལ་གྱི་གཏན་ཚིགས། འབྲས་བུ་ལ་གྱུར་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། རྒྱུ་ལ་གྱུར་པ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་དེ་ཚོའི་གྲས་ཀྱི་འདུག་སེ་དཔྱད་ཡོང་དུས་ཙང་ནས་རྙེད་ཡ་ཁྱོན་ནས་མི་འདུག་ག་ད་འདི་དཔྱད་ནི་མ་བརྟགས་མ་དཔྱད་པ་ལ་ཡོད་བསྡད་པ་དེ་མ་གཏོགས་བརྟགས་ཤིང་དཔྱད་ན་རྙེད་རྒྱུ་མེད་བསྡད་པ་དེ། དེ་རིང་ཁ་སང་quantum physics quantum physics ད་ག་རང་བཤད་ཡོང་གི། གང་ལྟར་གཟུགས་ཅན་གྱི་ད་ཆོས་ཕྱི་རོལ་གྱི་ཆོས་དེ་ཡིན་དེ། ཕར་བཏགས་དོན་བཙལ་ན། རྡུལ་ཕྲ་རབ་ལ་འདུག་རྡུལ་ཕྲ་རབ་དེ་ཕྱོགས་ཀྱི་ཆ་ཆེ་བཤད་ཡོང་དུས་ཙང་ནས་ཁྱོན་ནས་རྙེད་ཡ་མེད་པ་ཅིག་དེ་འདྲ་ཡིན་དུས། ཐ་སྙད་འདོགས་པ་པོས་བཏགས་ཙམ་རེད་ཟེར་ནས་དེ་quantum physics ཟེར་གྱི་དེ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་དེ་དཔེ་ཆ་ནང་ནས་བཤད་པ་གཅིག་པོ་མ་ཡིན་པ། ད་ཚན་རིག་པ་ལུང་ལ་ཡིད་ཆེས་བྱས་ནས་བཤད་ཀྱི་ཡོད་པ་རེད་པ། བརྟག་དཔྱད་བྱས་ནས་བཤད་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པས་འོ་ད་quantum physics བཤད་བསྡད་ཡ་དེ་ཞེ་དྲག་དེ་རེད་ཤག་ང་ཚོ་དབུ་མའི་སེམས་ཙམ་པའི་ཕལ་ཆེར་འདྲ་པོ་ཡོད་རེད། སེམས་ཙམ་པའི་ཕྱི་དོན་བཤིག་ཡ་དེ་དང་ཕྱི་དོན་འགོག་ཡ་དེ་དང་དབུ་མ་པས། ཕྱི་གཟུང་བ་ཡིན་ནའི་རེད། ནང་འཛིན་པ་ཡིན་ནའི་རེད། ག་རེ་ཡིན་ནའི་ཕར་བརྟག་དཔྱད་བཏང་ན་རྙེད་ཡ་མེད་བསྡད་པ་དེ་གསུང་ཡ་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་གང་ལྟར་ཅིག་ཡིན་ལུགས་ཕར་བཙལ་ནས་དཔྱད་པ་བྱས་ནས་ཡིན་ལུགས་ཀྱི་རྣམ་གཞག་བཤད་བཞག་དེ་དགོས་པ་ག་རེ་ཟེར་ལབ་ན། སྔོན་ལ་རྩ་བ་ཤེས་རབ་ནང་ལ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་ཟེར་གསུངས་འདུག་ག་ལས་དང་ལས་ང་ཚོ་ད་འདུ་བྱེད་ཀྱི་སྡུག་བསྔལ་འདི་ཟག་བཅས་ཀྱི་ལས་ལ་བརྟེན་ནས་བྱུང་བ་རེད། ལས་དེ་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ཉོན་མོངས་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་བ་རེད། གསུངས་འདུག་ག་ད་འདི་ཡང་རྩ་བ་ཤེས་རབ་ནང་འདི་གསུངས་ཡོད་རེད། ཨ་ནི། ག་ས། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། ད་འོ་ན་རྣམ་རྟོག་ག་འདྲ་ཞིག་རེད་ལབ་ན། སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར། རྩ་བ་ཤེས་རབ་ཚིག་རེད་ད། བྱས་ཙང་ཀ་གང་ལྟར་ཅིག་ཆགས་སྡང་སྐྱེ་ཡ་ཟེར་མཁན་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨེ་ནི་ཆགས་སྡང་སྐྱེ་ཡ་ཅིག་ཡོད་རེད། འོ་འདི་གསུངས་པ་རེད། ད་འདི་དེ་རིང་ཁ་སང་quantum physics དེ་ཚོའི་གྲས་ཁ་ཤས་ཀྱིས་ད་ངས་རྒྱ་ནག་ལ་quantum physics སྐོར་ལ་ཡ་ཅིག་བསམ་བློ་གཏོང་མཁན་ཅིག་གིས་article ཅིག་བྲིས་བཞག་པ་ཞིག་ངས་གོ་སོང་། འོ་དེ་quantum physics དཔེ་ཅིག་དཔྱད་པ་བྱས་ནས་དཔེ་སེམས་ཀྱི་གཏིང་ནས་དཔེ་ཡིད་ཆེས་ཡོད་མཁན་གྱི་མི་དེ་ལ་ཆགས་སྡང་གི་བློ་དྲག་པོ་དེ་ཏོག་ཙམ་ཤུགས་ཆུང་བ། དེ་ག་རེ་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཤུགས་ཆུང་རུ་བཏང་གི་ཡོད་རེད། ས་ད་ཚུལ་མིན་ཡིད་བྱེད་ཀྱི་ད་དབུ་མའི་གཞུང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཉོན་མོངས་སྐྱེ་གི་ཡོད། ཆགས་སྡང་སྐྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་སྤྲོས་པ་ལ་བརྟེན་ནས་བྱུང་བ་རེད། བདེན་འཛིན་གྱི་སྤྲོས་པ་ལ་བརྟེན་ནས་བྱུང་བ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་སོགས་ད་འདི་བཤད་པ་རེད། བྱས་ཙང་ཀ་ཉོན་མོངས་དེ་ཚོ་གྲས་དེ་སྣང་ཚུལ་ལ་གཞི་བཞག་ནས་ཆགས་སྡང་སྐྱེ་གི་འདུག་ག་སྣང་ཚུལ་ག་འདྲ་ཞིག་འདུག་ཟེར་ན་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་ག་འོ་ད་དོན་གྱི་ངོས་ནས་quantum physics ཐོག་ནས་སྣང་བ་ལྟར་དུ་གྲུབ་མེད་པ་ཅིག་ཕྱི་རོལ་གྱི་ཆོས་དེ་ཡིན་ཏེ་སྣང་བ་ལྟར་དུ་གྲུབ་མེད་པ་ཅིག་བཤད་ཡོང་གི་འདུག་ག་བྱས་ཙང་ཀ་ང་ཚོ་དབུ་མའི་གཞུང་ནས་ད་ག་འདྲ་བདག་མེད་ཀྱི་ལྟ་བ་གསུངས་ཡོང་དུས་ཙང་ནས་སྣང་བ་ལྟར་དུ་གྲུབ་མེད་པ་ཅིག་བཤད་ཡོང་གི་ཡོད་རེད། དེ་བཤད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། ཆགས་སྡང་གི་ཉོན་མོངས་དེ་ཡིན་ཏེ། ཕར་ངོས་ནས་ཡོད་པ་ཅིག་སྣང་། སྣང་བ་ལྟར་དུ་གྲུབ་པར་ཞེན་པ་དེའི་དབང་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། ཆགས་སྡང་སྐྱེ་ཡ་དེ་ཡོང་བསྡད་ཀྱི་འདུག་ག་ག་ད་སའི་ཁོ་ལོ་ཇི་གི་འགྲོ་སྟངས་རེད་ཤག་ད་ལྟ་ངས་ངོ་ཤེས་པའི་ རྒྱ་གར་གྱི་རྡུལ་ཕྲན་གྱི་ཚན་རིག་པ། ག་ས། ཨོ་མི་འདུག་ས། རཱ་ཇ་ར་མ་ན། ཨོ་རཱ་ཇ་ར་མ་ན། ད་ལྟ་གཤེགས་ཚར་རེད། ཨོ་ཁོང་གིས་ང་འདི་ཟེར་གྱི་འདུག་ཁོང་གིས་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིག་ཅིག་དྲངས་ནས། ཨ་ནི་ཁོན་ཊམ་ཕི་སིག་སི་ཟེར་ཡ་དེ། འཛམ་གླིང་ནུབ་ཕྱོགས་ལ་དེ་ལྟ་གྲུབ་གསར་པ་ཆགས་བསྡད་པ་རེད། རྒྱ་གར་ལ་ཡ་རྩ་བ་ཤེས་རབ་ཀྱི་ནང་ལ་ཡ་ཁོན་ཊམ་ཕི་སིག་སི་གི་དེ་ལྟ་གྲུབ་རུ་དེ་བཤད་ཤག་ཨོ་ཁོང་གིས་དེ་ཟེར་གི་ལོ་2600གོང་ནས་རྒྱ་གར་ལ་དར་ཤག་ཁོང་གིས་དེ་ཟེར་ང་། ཨོ་ཡ། ད་རྟེན་འབྲེལ་བསྟོད་པ་ཟེར་དེ་གི་བཅོམ་ལྡན་འདས་ཀྱིས་ད་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དེ་ད་གསུངས་པ་དེ་རྒྱུ་མཚན་དུ་བྱས་ཏེ། ད་འདི་སྨྲ་བ་ཟླ་མེད་པ་རེད། རེད་དང་། སྟོན་པ་གཞན་སུ་གཅིག་གིས་འདི་གསུངས་མི་འདུག་འོ་འདུག་ཟེར་ནས་བསྟོད་པ་མཛད་པ་རེད། ད་ཁྱེད་རང་ཚོ་དཔེ་ཆ་ལྟོས་ཨ། དཔེ་ཆ་ལྟོས་ཨ། ད་དཔེ་ཆ་གཟིགས་མོ་ལ་ཧེ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྒྱུ་མཚན་དེ་ག་རེ་ལབ་ན། དེ་ཡི་རྩ་བ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། སྡུག་བསྔལ་གྱི་རྩ་བ། རྒུད་པའི་རྩ་བ་དེ་མ་རིག་པ་རེད། མ་རིག་པ་ལ་རྨོངས་ཙམ་གྱི་མ་རིག་པ་གཅིག་ཡོང་གི་རེད། དེ་ད་འདིའི་མ་རིག་པ་ཟེར་ཡ་དེ་སྤྱིར་ཨེ་ནི་མ་རིག་པ་ལ་ཡ་ལས་འབྲས་ལ་རྨོངས་པའི་མ་རིག་པ་དང་། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ནས་གཉིས་བཤད་ཀྱི་འདུག་བ། ཨེ་ནི་རྨོངས་ཙམ་ཅིག་ཡོད་ཆོག་གི་རེད་བ། ས་ད་འཁོར་བའི་རྩ་བ་བྱེད་མཁན་དེ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས་བྱེད་ཀྱི་ཡོད་རེད། དེ་ད་གིན་བཤད་མ་ཐག་པ་དེ་རེད། དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་གྲུབ་ཡོད་རེད་བསམ་པའི་འཛིན་པ་དེའི་ཐོག་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཨ་ནི་ཆགས་སྡང་སྐྱེ་གི་ཡོད་པ་དེ་ཡིན་དུས་ཙང་ནས། འོ་དེ་འདྲ་ཡིན་དུས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། དེའི་གཉེན་པོ་དེ་སྨོན་ལམ་བརྒྱབ་ནས་ཕན་ཡང་ཡོད་མ་རེད། བཅོམ་ལྡན་འདས་ལ་དད་པ་བྱས་ནས་ཕན་ཡང་ཡོད་མ་རེད། སྙིང་རྗེ་སྒོམ་ནས་ཕན་ཡང་ཡོད་མ་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཏེ་གྲུབ་དགོས་ཀྱི་རེད། སྣང་བ་ལྟར་དུ་མ་གྲུབ་པའི་རྒྱུ་མཚན་དེ། ཕ་གི་ང་རང་ཚོ་ཐ་སྙད་འཇོག་ཡག་གི་ཆོས་དེ་ཚང་མ་ལོ་ལྟོས་ནས་གྲུབ་པ་རེད་འདུག་བ། མཐར་གཏུགས་ན་གྲགས་པའི་སྒོ་ནས་ཡོད་པ་རེད་འདུག་བ། དེ་འདྲ་ཡིན་དུས་ཐ་སྙད་ཀྱི་དབང་གིས་ཡོད་པ་མ་གཏོགས་དོན་གྱི་ངོས་ནས་གྲུབ་མི་འདུག་ཟེར། ད་འདི་བཤད་ཡོང་དུས་ཨེ་ནི། དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ལྟར་དུ་དོན་གྱི་ངོས་ནས་གྲུབ་པར་ཞེན་པའི་འཛིན་པ་དེ་ལ་གནོད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བ་རྣམས། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟར་བདག་ནི་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། བརྟེན་ནས་གྲུབ་ཟེར་ན། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གསུངས་ཟེར་འདི་གིས། འོ་ད་གང་གང་རྐྱེན་ལ་རག་ལས་པ་ཟེར་དེ་ད་རྟེན་འབྲེལ་ལྟོས་གྲུབ་ཙམ་བཤད་ཡོང་གི་འདུག་བ། རྒྱུ་འབྲས་ཀྱི་རྟེན་འབྲེལ་ཙམ་མིན་པ་བྱས། ཆ་ཤས་ལ་ལྟོས་པའི་རྟེན་འབྲེལ་ཙམ་མིན་པ་བྱས། ད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་དེ་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གསུངས་པ་དེ་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། རྟེན་དེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་རྣམས་འཇོམས་པའི་ཚིག་ཨེ་མ་སྟོན་པ་ཨེ་མ་ཀྱེ། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། གང་ལྟར་ཨེ་ནི། དོན་གྱི་ངོས་ནས་ཡོད་པའི་སྒྲུབ་བྱེད་བཀོད་ཡོང་དུས། ཨོ། རྣམ་རྟོག་གིས་བཀོད་ཙམ་མ་རེད་ད། ཁོ་ཡུལ་གྱི་ངོས་ནས་བདེན་པ་ཅིག་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་འདུག་ག་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ནི། རྒྱུ་དང་འབྲས་བུ་རང་ངོས་ནས་ཡོད་པ་ཅིག་སྣང་གི་ཡོད་ལ། སྣང་བ་ལྟར་དུ་གྲུབ་མེད་ན། ཨེ་ནི་རྟེན་འབྲེལ་རྦད་དེ་ཆད་འགྲོ་གི་རེད། ཆོད་འགྲོ་གི་རེད། བྱས་ཙང་ཀ་རྒྱུ་འབྲས་ཀྱི་རྟེན་འབྲེལ་རྒྱུ་མཚན་དུ་བཀོད་ནས་དོན་གྱི་ངོས་ནས་ཡོད་པ་གྲུབ་ཡོང་ཡ་དེ། རྒྱུ་འབྲས་ཀྱི་རྟེན་འབྲེལ་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་མཐའ་མ་དེ་ལྟོས་གྲུབ་མིང་རྐྱང་བཏགས་ཡོད་ཙམ་ཡིན་པ་སྒྲུབ་ཡག་གི་སྒྲུབ་བྱེད་ལ་བཀོད་པ་དེ་གཞན་དག་གི་བདེན་གྲུབ་ཡིན་པའི་རྒྱུ་མཚན་ལ་བཀོད་ཡ་དེ་ད་བདེན་མེད་སྒྲུབ་བྱེད་ཀྱི་རིགས་པ་ལ་ཆགས་བསྡད་པ་དེ་གཞན་དང་མི་འདྲ་རེད་ཤག་སོགས་དེ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། ཨེ་ནི། བདེན་གྲུབ་ཞལ་གྱིས་བཞེས་མཁན་གྱི་ཨེ་ནི་དངོས་སྨྲ་བ། ཐ་ན་པའི་དབུ་མ་པའི་ནང་ནས་ཐ་སྙད་དུ་རང་མཚན་བཞེས་མཁན་གྱི་ཨེ་ནི་ ཆོས་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། བརྟེན་ནས་བཏགས་པ་རེད་པ་ལབ་དུས་ཙང་ནས་ཨེ་ནི། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་དོན་གྱི་ངོས་ནས་ཡོད་རེད། ད་ཡོད་རེད་སྒྲུབ་དགོས་རེད་པ། འདི་འདྲ་ཡིན་དུས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་མེད་དེ། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པའི་ཕྱིར་ཞེས་ལབ་པ་ཡིན་ན་འགལ་རྟགས་སོགས་ཆགས་ཀྱི་ཡོད། ཨོ། ད་མུ་སྟེགས་པ་ལ། མུ་སྟེགས་པས་ཨེ་ནི་རྟེན་འབྲེལ་ཁས་ལེན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྟེན་འབྲེལ་ཡིན་པའི་ཕྱིར་སྒྲུབ་ན་མ་གྲུབ་པའི་གཏན་ཚིགས་ཆགས་པ་རེད། ཨོ་དེ་འདྲ་ཡིན་དུས། འགལ་བ་དག་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མེད་དོ་ཞེས། བྱ་དང་བྱེད་ལ་སྟོང་མེད་པའི། ཉམ་ངའི་གཡང་དུ་ལྷུང་བར་བཞེད། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བར་ལེགས་པར་བསྔགས། རྟེན་འབྱུང་ཟེར་ཡ་དེ་གིས། རྟེན་ཟེར་ཡ་དེ་གིས་གཞན་ལ་རག་ལས་པ་དེ་བཤད་པ་རེད། དེ་འདྲ་ཡིན་དུས། རྟེན་ཟེར་ཡ་དེ་གིས་རྟག་མཐའ་དེ་སེལ། འབྱུང་ཟེར་ཡ་དེ་གིས་ཕན་ཚུན་ལྟོས་ནས་ཡོད་དེ་ངས་ཞིག་བཤད་ཡོང་དུས་ཆད་མཐའ་སེལ། རྟེན་འབྱུང་ཟེར་ཡ་གི་ཚིག་གཅིག་གིས་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་ཡ་གཅིག་དེའི་མགོན་པོ་ཀླུ་སྒྲུབ་ཀྱིས་ནི་གསུང་ཡ་དེ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་གསུངས་བཞག་སྟེ། བྱས་ཙང་ཀ། གང་ཕྱིར་ཨེ་ནི་སྡོམ་སྐྱོན་ནི། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་ཀླུ་སྒྲུབ་ཀྱིས་ཤེར་ཕྱིན་གྱི་ད་དགོངས་པ་དཔེ་དཔྱིས་ཕྱིན་པ་ཅིག་གི་དཔེ་གསལ་བར་འདོམས་མཁན་དེ་ཀླུ་སྒྲུབ་རེད་འདུག་བ། ཞེ་པོ་ཅིག་རེད་ཤག་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད། སྤྱིར་རིགས་ཚོགས་དྲུག་དེའི་ནང་ཚན་ནས་ཨེ་ནི་དབུ་མ་རིན་ཆེན་ཕྲེང་བ་དང་ཨེ་ནི་དབུ་མ་རྩ་བ་ཤེས་རབ་དེ་གཙོ་བོ་རེད་ཤག་ས་དེ་འདྲ་ཡིན་དུས། འོ་དེ། རང་བཞིན་གྱིས་ནི། རྟེན། ག་ས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མེད་དོ་ཞེས། བྱ་དང་བྱེད་ལ་སྟོང་མེད་པའི། ཉམ་ངའི་གཡང་དུ་ལྷུང་བར་བཞེད། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བར་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་སྟེ། རང་བཞིན་གྱིས་ནི་ཡོད་པ་མིན། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། ངོ་བོ་ཉིད་ཀྱིས་གྲུབ་ཡོད་ན། གཞན་ལ་ལྟོས་པ་མེད་པ་བྱས་ནས་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་གཅོད་ཐུབ་མ་རེད། རེད་དང་། རྒྱུ་རྐྱེན་གྱི་འབྲེལ་བ། རྒྱུ་རྐྱེན་འགྱུར་བ་ཕྱིན་པའི་རྐྱེན་གྱིས་འབྲས་བུ་འགྱུར་བ་འགྲོ་ཡ་ཨེ་ནི། ཁོ་འབྲས་བུ་གང་དང་གང་ཡིན་ནའི་འབྲས་བུ་དེ་དང་དེ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཁོ་རྒྱུ་རྐྱེན་ལ་ལྟོས་ཀྱི་མ་རེད། རྒྱུ་རྐྱེན་ལ་ལྟོས་ཡ་མེད་ན་གཅོད་ཡ་མེད་པ་ཆགས་ཀྱི་རེད། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་དེའི་རྩ་བ་ཤེས་རབ་ནང་ལ་ཡ། དངོས་རྣམས་རང་བཞིན་གྱིས་ཡོད་ན། ཨེ་ནི། ག་ས་ད་གང་ལྟར་དེ་ཨེ་ནི་རྒྱུ་དང་རྐྱེན་ལ་ཨེ་ནི་ལྟོས་པ་ཡོང་གི་མ་རེད་ཟེར་ནས་གསུངས་བཞག་འདུག་བ། ངོ་བོ་ཉིད་ཀྱིས་གྲུབ་ཡོད་ན། ཁོ་རེད་པ། ཕར་ངོས་ནས་གཞན་གང་ལ་ཡང་ལྟོས་མེད་དུ་གྲུབ་ཡོད་ན། དེ་རྒྱུ་རྐྱེན་ལ་བཅོས་བསྒྱུར་བཏང་ནས་ཨེ་ནི་འབྲས་བུ་དེ་འགྱུར་བ་འགྲོ་ཡ་ཡོང་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཨ་ད་འདི་གསུངས་པ་རེད། ཨོ། ངོ་བོས་གྲུབ་ན་དེ་འོ་དེ། དེ་ན་མ་བརྟེན་ཡོད་མ་ཡིན། འོ་ལྟོས་མེད་ནམ་མཁའི་རང་བཞིན་གྱིས་ནི། འོ་དེ་འདི་ཤོད། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། གལ་ཏེ་དངོས་རྣམས་རང་བཞིན་ལས། ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ན་ནི། ག་ས། དངོས་པོ་ཀུན་རྒྱུ་རྐྱེན་མེད་པར་ཁྱོད་ལྟའོ་ཟེར་ནས། མགོན་པོ་ཀླུ་སྒྲུབ་དེ་གསུངས་འདུག་ག་འོ་ད་དེ་རེད། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མེད་སྤྲོས་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་གྲོལ་ཕྱིར། སངས་རྒྱས་སྒྲ་ཡིས་ཡང་ཡང་། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལ་རྟེན་འབྲེལ་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་འགལ་དམིགས་པ་ནི་རང་རིག་པ། འདི་ལས་ངོ་མཚར་སྐྱེས་པ་གང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན། བསྟོད་པ་ཁྱོད་ཀྱིས་གཞལ་དུ་མེད། རྨོངས་པས་བྲན་དུ་བཟུང་བ་ཡིས། གང་ཕྱིར་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་སྲིད་རྒྱུ་ལ་ཚར་གཅོད། ཁྱོད་ཀྱི་གསུང་གིས་བཅད་པའི་ཚུལ། བརྟེན་ནས་འབྱུང་བ་ཁས་བླངས། སྟོང་ཉིད་ང་རོ་མི་བཟོད། འདི་ལ་ཁོ་བོ་ངོ་མཚར་གྱུར། རང་བཞིན་མེད་ལ་འབྲེལ་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་སྟངས་དག་གོ་སྐྱེ་བོ་ནི། འཕགས་མཆོག་རྣམས་ཀྱིས་ལེགས་བཀྲིས་པའི། འཇུག་ངོགས་འདི་དང་འབྲེལ་གྱུར་པ། ཁྱོད་བརྒྱུད་པའི་ལམ་བཟང་འདིར། ཐབས་གང་གིས་ནི་བཀྲི་བར་བྱ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཉིད། གཞི་རྩ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། ལྟོས་དང་མི་ལྟོས་པ་ཟེར་དེ་འགལ་བ་ཙམ་དུ་མ་ཟད་པའི་དངོས་འགལ་རེད་པ། ཡང་ན་ལྟོས་པ་ཡིན་དགོས་རེད། ཡང་ན་མི་ལྟོས་པ་ཡིན་དགོས་རེད། གང་ལྟར་ཕུང་གསུམ་སེལ་བའི་དངོས་འགལ་ཡིན་དུས་ཙང་ནས་གཉིས་མ་གཏོགས་འགྲོ་ས། གཉིས་གང་ཡང་རུང་བ་ཞིག་མ་གཏོགས་འགྲོ་ས་མི་འདུག་ག། འོ་དེ་གསུང་གི་ཡོད་རེད། འོ་ཡ། རྟེན་འབྲེལ་ལྟོས་དང་བཅས་པ་ཉིད། ཇི་ལྟ་བུར་ནི་ཞེ་ན། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཆོས་ཐམས་ཅད་སྨིག་རྒྱུ་ལྟ་བུ་སྒྱུ་མ་ལྟ་བུ་ཟེར་ནས་གསུངས་བཞག་ད་དེ། གསུང་ཡག་གི་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་མེད་པ་མེད་བཞིན་དུ་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ང་ཚོ་ལ་སྣང་ཡོང་བ་ཡིན་དུས་ཙང་ནས། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་སྨིག་རྒྱུ་ལྟ་བུ་ཟེར་ཡག་ཅིག་གསུང་གི་ཡོད་རེད། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཕྱི་དོན་དུ། གླགས་མི་རྙེད་པར་གསུང་བ་ཡང་། འདི་ཉིད་ཀྱིས་ནི་ལེགས་པར་དགོངས། ཅི་སླད་ཅེ་ན། འདིར་བཤད་པའི་མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24པའི་ནང་ལ་ཡ། དངོས་སྨྲ་བའི་ཨེ་ནི། དངོས་པོ་རང་བཞིན་མེད་པར་ལྟ་མཁན་དེ་ཆད་ལྟ་བ་རེད་ཟེར་ནས། ཚུར་དངོས་པོ་རང་བཞིན་མེད་ན་བདེན་བཞི་འཐད་ཀྱི་མི་འདུག་སྐྱབས་གསུམ་འཐད་ཀྱི་མི་འདུག་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་འཇིག་འགྲོ་གི་འདུག་ཟེར་ནས་ཚུར་རྩོད་པ་བཀོད་པ་དེ་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས་ཕར་ལན་བསྐྱོན་པའི་ཁ་ཐུག་ལ་ཨེ་ནི་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་བ་དང་འདི་གསུངས་པ་རེད། ཨེ་ནི་ཤེར་ཕྱིན་གྱི་དགོངས་པ་མཐར་ཐུག་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་གསུང་ཡ་དེ་བརྟེན་ནས་བཏགས་པའི་རྒྱུ་མཚན་གྱི་ཐོག་ནས་གསུང་གི་ཡོད་རེད་མ་གཏོགས། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་ཙམ་གྱིས་བཤད་ཀྱི་ཡོད་མ་རེད། བརྟེན་ནས་བཏགས་པ་ཡིན་ཙང་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་གསུང་གི་ཡོད་རེད། འོ་ད་ལན་སྐྱོན་ཡ་འདི་གིས་ཨེ་ནི་རྒྱུད་མའི་ཀླན་ཀ་མཐའ་དག་སེལ་ཟེར་འདི་བྱུང་བ་རེད། འོ་འདི་འདྲ་བ་ཞིག་དེ་ག་ལས་སོང་ད། ཅི་ལས་འདི་མཐོང་དང་དངོས་པོ་ལ་སྒྲོ་འདོགས་པ་དང་གོ་སྐབས་རིང་དུ་མཛད་ཕྱིར་རོ། དེ་བཞིན་ཁྱོད་དེ་བཞིན་མ་རེད། ཁྱོད་ཀྱིས་རྣམ་སྨྲ་བ་དང་བ་ཐོག་ལམ་བདེན་གྱིས་གསུངས་ཤིང་ཚད་མར་གྱུར་པ་ངེས་པ་སྐྱེད། གཙོ་བོའི་དོན་དེ་སློབ་དཔོན་ཕྱོགས་ཀྱི་གླང་པོ་མ་རེད། སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ནང་ལ་གཙོ་བོའི་དོན་ལ་མི་བསླུའི་ཕྱིར་གཞན་ལ་རྗེས་སུ་དཔག་པ་ཡིན་ཟེར་གཅིག་ཐོན་གྱི་འདུག་ག་ཨེ་ནི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ལ་ཡང་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཟེར་བཞིན་གསུངས་ཡོང་དུས། སྟོན་པ་ཚད་མའི་སྐྱེས་བུ་ཡིན་པའི་སྒྲུབ་བྱེད་དེ་ནི་ཞེ་པོ་ཅིག་མར་བང་བསྒྲིགས་ནས་བཀོད་ནས། ཨེ་ནི་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཡོང་གི་འདུག་ག་བྱས་ནས་འོ་ད། གང་ལྟར་ད། གཅིག་པུ་དེ། སྤྱིར་སངས་རྒྱས་ཀྱི་བཀའ་ལས་ད་གཙོ་བོ་སྒྲུབ་བྱེད་ལ་བཀོད་ནས་ཡོང་གི་ཡོད་རེད་དེ། ཡིན་ནའི་ད་དེ། པཱ་ལིའི་གཞུང་དེ་ཚོ་ནང་ལོགས་ལ་ཡ། ཅིག་བདེན་བཞི་མི་རྟག་སོགས་16་དང་། བྱང་ཕྱོགས་37་དེ་ཚོའི་གྲས་དེ་གཙོ་བོ་ལུང་གི་སྒྲུབ་བྱེད་ཙམ་སྒང་ལ་བཞག་བཞག་འདུག་ག་དེ་ང་དངོས་སུ་ད་ཐའི་ལེན་གྱི་མཁས་དབང་དེ་འདྲ་མང་པོ་གོ་བསྡུར་བྱས་ནས་དེ་གསལ་པོ་བཞག་འདུག་ཚད་མ་རྣམ་འགྲེལ་ལྟ་བུའི་ནང་ལ་ཆ་བཞག་ན། ཨེ་ནི་བདེན་བཞིའི་རིགས་པས་གྲུབ་ཡོང་གི་འདུག་ག་རེད་དང་། ཅེས་འདུག་སེ་ཡིན་དུས་ཙང་ནས་གང་ལྟར། ལེགས་སྦྱར་གྱི་གཞུང་གི་ནང་ལོགས་ལ་ད་རིགས་པས་སྒྲུབ་ཡ་དེ་གཙོ་བོ་རེད་ཤག་ས་དེ་འདྲ་ཡིན་དུས། ཚན་རིག་པ་དང་མཉམ་དུ་ལ་འགྲོ་ཐུབ་ཡ་ཅིག་ཡོང་གི་འདུག་ག་ལུང་ཙམ་ལ་བཤད་པ་ཡིན་ན་ཚན་རིག་པ་དང་མཉམ་དུ་འགྲོ་ཐུབ་ཡ་ཡོད་མ་རེད། ད་ངས་འདི་བཤད་དགོས་དེ་གཙོ་བོ། མངོན་མཐོ་དང་ངེས་ལེགས་གཉིས་ཀྱི་ནང་ནས་ངེས་ལེགས་དེ་གཙོ་བོ་རེད། ད་དེ་རིགས་པས་སྒྲུབ་ཐུབ་འདུག་ག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བརྟེན་ནས་མངོན་མཐོ་སྒྲུབ་ཀྱི་རེད་ཟེར་ཏེ། ཅིག་མཐར་ད་མྱོང་བ་ལ་གཏུགས་ནས་ཅིག་མངོན་གྱུར་ལ་གཏུགས་ཡག་ཅིག་མཐར་ད་ཡོང་མདོག་ཁ་པོ་རེད་དེ། ཡིན་ནའི་ལམ་སང་འདི་ད་ཕལ་ཆེར་ཤིན་ཏུ་ལྐོག་གྱུར་རིགས་འདི་ཚོ་གྲས་དེ་ལམ་སང་རིགས་པས་བཤད་ཐུབ་ཡག་ཁོ་ཁག་པོ་འདུག་ག་ད་ལུང་འདི་སྟོན་མཁན་གྱི་སྟོན་པ་པོ་དེ་གཙོ་བོ་ངེས་ལེགས་སྟོན་པའི་ངེས་ལེགས་སྒྲུབ་པའི་ཐབས་དང་བཅས་པར་སྟོན་པ་ལ་ཡང་བསླུ་བ་མེད་པ་ཅིག་མཐོང་ཡོང་དུས་ཙང་ནས། ཨོ་ད་དེ་བསྒྲུབ་བྱ་ཕལ་པ་མངོན་མཐོ་སྒྲུབ་པའི་ཐབས་གསུངས་བཞག་པ་དེ་ཡིན་ཏེ། ད་ཕལ་ཆེར་བསླུ་བ་ཡོང་གི་མ་རེད་བསམ་ནས། དཔེར་ན་ང་རང་ཚོ་འཇིག་རྟེན་མི་ལ་ཡིན་ནའི་འཇིག་རྟེན་ཆ་བཞག་ནས་མི་གཅིག་གིས་པའི་ཁོ་གནས་ཚུལ་མང་པོ་ཤེས་བསྡད་མཁན་གྱི་མི་གཅིག་སྐྱག་རྫུན་མི་ཤེས་མཁན། ཁོ་པའི་དངོས་གནས་བརྟག་དཔྱད་ཞེ་དྲག་བྱས་ནས་བཤད་མཁན་གྱི་མི་གཅིག་གིས་གཅིག་བཤད་པ་ཡིན་ན། སོ་སོས་དེ་བློ་ལ་མ་བབས་ན་ཡང་། ཨའོ་ད་དེ་མི་དེ་བསམ་བློ་ཞིབ་པོ་བཏང་ནས་བཤད་མཁན་ཞིག་རེད། ཕལ་ཆེར་ད་བློས་བཀལ་ཆོག་པ་རེད་ཟེར་ང་ཚོ་བཤད་ཀྱི་རེད་པ། རེད་པ། ད་ང་རང་ཚོ་སློབ་སྦྱོང་སྤྲད་དུས། དཔེར་ན་དགེ་རྒན་མི་མཚན་ལྡན་གཅིག་གིས་མར་སློབ་སྦྱོང་སྤྲད་ཡོང་དུས་ཙང་ནས། དགེ་ཕྲུག་ཚོས་ལམ་སང་ད་ག་དགེ་རྒན་གྱིས་བཤད་ཚད་ནང་བཞིན་ཅིག་ད་ཤེས་ཀྱི་མ་རེད་པ། ཡིན་ནའི་མང་པོ་ཅིག་སོ་སོས་མ་ཤེས་ནའི་ད་རྒན་ལགས་ཀྱིས་གསུངས་བཞག་ད་དེ་འདི་འདྲ་ཞིག་གསུང་གི་འདུག་ཟེར་ནས། དེ་ག་ལ་གང་འཚམ་གྱི་ཡིད་ཆེས་བྱས་འགྲོ་བསྡད་ཀྱི་འདུག་པ། བྱས་ཙང་འོ་ད་འདི་རེད། འོ་དེ། ག་ས། ཁོ། ཁྱོད་ཀྱི་དབང་དུ་མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ ལམ་འདི་ཉིད་ཀྱིས་གསུང་གཞན་ཡང་ཚད་མར་གྱུར་པར་ངེས་པ་སྐྱེས། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་བྱིན་རླབས་གུས་པ་འདི་ནི་ཉེས་ལྟུང་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལ་ཤེས་པའི་ཡུན་རིང་བ་དེ་ཤེས་ཀྱི་བདག་ཏུ་ལྟ་བ་བསྟན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི་ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི་ཁྱོད་ལ་རྗེས་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཇི་བཞིན་པའི་ཆ་ཤས་རེ་ཡི་དོན་ཙམ་མི་ཤེས་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། སྐྱེ་བོའི་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱེ་དགུའི་ཡོན་ཏན་ཆ་ཙམ་མ་ཟད། འོན་ཀྱང་འཆི་བདག་ཁར་སྤྱོད་པའི། སྲོག་གི་རྒྱུན་ནི་མ། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་ཡིན། སྟོན་པའི་རྣམ་ཐར་རྟེན་འབྲེལ་སྟོན་པ་དང་། ཤེས་རབ་རྣམ་ཐར་རྟེན་འབྲེལ་བཤད་པ། ཇི་ལྟར་རྒྱལ་བའི་བུ་ཆུང་ལག་པ་བསྐྱོད་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། ཆོས་འཁོར་ལོ་དང་པོ་བསྐོར་བའི་ཁ་ཐུག་ནས། རྒྱུ་འབྲས་ཀྱི་རྟེན་འབྱུང་མང་གསུངས་ནས་གང་ལྟར། སངས་རྒྱས་ཀྱི་ཆོས་ཚང་མ་ལོ་གང་ལྟར་རྟེན་ཅིང་འབྲེལ་པར་འབྱུང་བའི་གཞི་རྩ་འདིའི་ཐོག་ནས་གསུངས་བསྡད་ཀྱི་ཡོད་རེད། དེ་ནི་དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མི་མཛད་ཁྱོད་ལ། ཀྱེ་མ་ཧོ། ཁྱོད་ཡི་བསྟན་པ་ནི་གང་གིས་ན། དེ་ལྟར་ཞེས་ཁྱོད་བསྟན་འཛིན་པ་གསུམ་གྱི། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་རྟོགས་པ་དང་། དཀྱིལ་མཁན་ཆེན་ཞི་བ་འཚོའི་ཚད་ཆེན་གྱི་འགྲེལ་པ་ཞིག་འདུག་ག། པོད་གཉིས་ཤིག། འོ་དེ་ངས་རོབ་རོབ་ཅིག་མཇལ་ཡིན། འོ་དེ་ནང་དེ་གསུང་གི། རྒྱུ་འབྲས་ཀྱི་རྟེན་འབྲེལ་མཐོང་བས་མངོན་མཐོ་སྒྲུབ་ཡག། ཨ་ནི་རྟེན་འབྱུང་གི་རྟེན་འབྲེལ་མཐོང་བས་ཐར་པ་ཐོབ་ཡག་ཟེར་ནས། འོ་དེ། སྐྱེ་དགུའི་དོན་གཉིས་སྟེར་བྱེད་པ་ཟེར་ཏེ། གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས། འོ་ད་རྟེན་འབྱུང་གི་གོ་བ། རྟེན་འབྱུང་གི་གོ་བ་རག། རྒྱུ་འབྲས་ཀྱི་རྟེན་འབྱུང་གི་གོ་བའི་སྟེང་ནས་མངོན་མཐོ་སྒྲུབ་ཡག། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ག་བ་རེད་པ། ད་བརྟེན་ནས་བཏགས་པའི་རྟེན་འབྱུང་གི་གོ་བའི་སྟེང་ནས་མ་རིག་པའི་གཉེན་པོ་བྱས་ནས་ངེས་ལེགས་སྒྲུབ་ཡག། འོ་དེ་རེད། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུང་འདི་གོ་བོ་སྤྲོ་བ་བས། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་བཀུར་དང་གཞན་དུ་གཏུགས་པའི་ནང་ལ། གྲངས་མེད་བསྐལ་པ་ཡིན་ན། གང་གིས་ཡོན་ཏན་ཚང་བ་གཅིག་ཉོན་ཉིད་ཀྱིས། ཁྱོད་ལས་མ་ཐོས་སྐལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུག་པ་བུ་ལ་མ་རྗེས་སུ་སོང་ཞེས། བདག་གི་ཡིད་ནི་སྟོང་པའི། འདི་ལའང་ཁྱོད་མཚུངས་བསམ་པ་ན། མཚན་དཔེའི་དཔལ་གྱི་རབ་ཏུ་འོད་ཀྱི་དྲ་བས་ཡང་། བསྟོད་པ་དེ་སང་འདི་ཡིན་གསུངས། ཡིད་ལ་ཐུབ་པའི་གསུང་ནི་ཤར་བ་ཙམ་ཚར་བ་འདུག་ལ་ཟེར་ཞིང་། དེ་ལྟར་རྨད་དུ་བྱུང་ལུགས་བཟང་དེ་ཡང་མེད་པའི། སྐྱེ་བོའི་དབང་དུ་རྣམ་པ་ཀུན་ཏུ་འཛིན་པར་བྱེད། ད་འདི་རྒྱ་གར་མཁས་པ་དང་། གཙོ་བོ་རྒྱ་གར་མཁས་པ་གསུང་ཡག་རེད། དབུ་སེམས། དབུ་མ་པའི་ནང་ལ་ཡིན་ནའི། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དེ་འདྲས་ཀྱི་ད། མཁས་པ་སོ་སོས་ཡང་དགོངས་པ་འདྲ་དང་མི་འདྲ་མི་འདྲ་བྱས་ནས་ཨ་ནི་མང་པོ་ཐོན་གྱི་འདུག་ག། ད་འདི་སློབ་དཔོན་ལེགས་ལྡན་གྱི་འགྲེལ་པ་ཤེས་རབ་དེ་ག་ས་ཤེས་རབ་སྒྲོན་མེ་དཔེ་གལ་ཆེན་པོ་རེད་ད་དེ། སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་གཅིག་བལྟས། དེ་ནས་མ་ཨ་ནི་བུདྡྷ་པཱ་ལི་ཏ་ལ་ཡ་སློབ་དཔོན་ལེགས་ལྡན་གྱི་སྐབས་རེ་ཏོག་ཙམ་ཡ་ཅིག་དོགས་སློང་བཟོ་འདྲ་ཞིག་གནང་ནས། འགྲེལ་པ་ཤེས་རབ་སྒྲོན་མེ་ནང་ལ་ཅིག་གསུངས། ད་དེ་མཐའ་དཔྱད་ནས་ཞིབ་ཚགས་པོའི་ཐོག་ལ་དཔྱད་པ་བྱས་ནས་མཐའ་དཔྱད་དེ་ཟླ་བ་གྲགས་པའི་ཚིག་གསལ་ནང་ལ་ཡོད་རེད། བྱས་ཙང་ཀ་རྩ་བ་ཤེས་རབ་ཀྱི་ད་འགྲེལ་པ་བུདྡྷ་པཱ་ལི་ཏ་གཅིག་བྱས། དེ་ནས་འགྲེལ་པ་ཤེས་རབ་སྒྲོན་མེ་གཅིག་བྱས། དེ་ནས་ཚིག་གསལ་གཅིག་བྱས། དེ་གསུམ་པོ་དེ་ཨ་ནི་རྒྱུས་ཡོད་པ་བྱེད་ཐུབ་ན་ཕན་ཐོགས་ཡོད་རེད། དབུ་མ་ཐལ་རང་གི་ཅིག་དགག་བྱ་ངོས་འཛིན་ཕྲ་རགས་ག་འདྲ་ཡོད་པ། དགག་བྱ་བདེན་པ་དབང་ཤེས་ལ་སྣང་དང་མི་སྣང་། ཆོས་ཅན་མཐུན་སྣང་བ་ཡོད་མེད་ཟེར་དུས་ད་དེའི་ཐོག་ནས་ཤེས་ཡོང་གི་འདུག་བ། དཔེ་གལ་ཆེན་པོ་རེད་ཤག། ཟེར་བ་ད་འདི་རེད་དེ། ག་ས། སྐྱེ་བོའི་འབད་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱིས་ནི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་གཞན་དད་པ་ཤུགས་ལ་བརྩོན། ཕྱིས་སུ་བདག་གིས་ནི་ཀུན་ཏུ་གདུང་། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དམ་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཛད། རྩ་བ་མགོན་པོ་ཀླུ་སྒྲུབ་བྱས། བཅོམ་ལྡན་འདས་ཀྱི་ལུང་གིས་ཟིན་བཞག་པ། མགོན་པོ་ཀླུ་སྒྲུབ་ཀྱི་གཞུང་འདི་བྱས། གཞུང་གི་འགྲེལ་པ་ཡང་འདྲ་མི་འདྲ་ཡོད་པའི་ནང་ནས། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ། ཐོས་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་སེལ་ནུས་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས། རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ་རང་འགྲེལ་དུ་བྱས་པ། ཚིག་འགྲེལ་དབུ་མ་ཚིག་གསལ། འོ་ད་དེ་ལྟ་དགོས་ཀྱི་ཡོད་རེད། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གིས་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་དེ་ཡང་འདི་ཉིད་མཁས་པ་འདི་ལ་གསན་ཞིང་། སྟོན་དེའི་རྗེས་སུ་ད་མཛད་པ་པོ་རྗེ་རིན་པོ་ཆེ་ཁོ་རང་གསུང་གི་འདུག་བ། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དག་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་མཛད་པ་དང་། གཞན་ཡང་དགེ་བ་ནི་བཤེས་གཉེན་དམ་པའི་ཕན་བདེ་དང་ཡི་དམ་དང་ངན་འགྲོ་བསྟན་པའི་ངང་ཚུལ་ཡིན་པ་ཇི་སྙེད་པ་དང་། བསྟན་ནས་བྱུང་བ་དེ་ཉིད་ཐུབ་པའི་ལུང་དང་སྐྱེ་བ་དང་ལུས་དང་སེམས་དང་སྐད་ཅིག་ཙམ་དང་། འདྲེན་པ་མཆོག་དེ་དཀའ་བ་སྤངས་པའི་ནན་ཏན་སྙིང་པོ་ཟིན་ནས་སྒྲུབ་པ། ཐབས་གང་ཞིག་གིས་ཕན་ན་རྣམ་པར་དཔྱོད་པའི་ཕྱིར་དུ་ལྷག་བསམ་འདོད་པའི་སེམས་ནི། ཚངས་དང་དབང་པོ་ཇི་ལྟར་སྐྱོང་། ལེགས་ལྡན་ནག་པོ་ལ་སོགས་པ་གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། རྟེན་འབྲེལ་བསྟོད་པ་དེ་འདུག་འགྲིག། ད་རྟེན་འབྲེལ་བསྟོད་པ་དེ་ཤེས་རབ་ཀྱི་ཆ་དེ་ཡིན་ད། རེད་དང་། སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་དེའི་སྐོར་སྟོན་པའི་གཞུང་འདི་བྱས། ད་དེ་ནས་ཐབས་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ་བློ་སྦྱོང་ཚིག་བརྒྱད་མ། དགེ་བཤེས་གླང་རི་ཐང་པས་མཛད་བཞག་པ་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། ད་དེ། ང་རང་ཚོ་ད་ཅིག་ག་སོགས་རེད་པས། ཆོས་མེད་མཁན་ཅིག་ནི་རེད། ཡང་ཆོས་ཡོད་མཁན་ཅིག་ནི་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་ཚང་མ་ལོག་ད་དེ་ཚང་མ་ལོག་ལ་ཕེབས་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག། ཚིག་རྐང་མཐའ་མ་དེ་མ་གཏོགས་གཞན་ཚང་མ་ལོག་ང་རང་ཚོ་གང་ལྟར་ཅིག་བྱམས་བརྩེ་དགོས་ཡག་གི་འོ་ད་ཅིག་རྒྱུ་མཚན་ད་གསུངས་ཡོང་གི་ཡོད་པ་ཡིན་དུས་ཙང་ནས་བྱམས་བརྩེ་ཉམས་ལེན་བྱེད་མཁན་ཚང་མ་ལོག་ལ་ཡང་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག་ཅེས་གསུངས། ང་ཚོ་ཟིན་ད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། སུ་དང་འགྲོགས་པ་ཡིན་ནའི་ཅིག་ང་ཅིག་ཞེ་པོ་ཅིག་ཡིན་བསམ་པའི་བསམ་བློ་དེ་ཁྱོན་མེད་པ་བྱས། བདག་ཉིད་ཀུན་ལས་དམན་པར་བལྟས་ནས་ད་རེད་བ། ཀུན་རྫོབ་ཏུ་སྡིག་པ་ཐམས་ཅད་སོ་སོར་འགྲོ་བ་ལ་སངས་རྒྱས་སུ་རང་གཞན་དོན་ནི་རང་བཞིན་སུ་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་བྱས་ནས། སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་བའི་གཞུག་གུ་དེ། སྐུ་མགྲོན་བདེ་བའི་མགྲོན་དུ་གཉེར་ཞེས་པ་འདི་དེ་ལ་ཕར་མཐོང་ཆུང་བྱེད་ཡ་ཡོད་མ་རེད་པ། བདེ་བའི་མགྲོན་དུ་གཉེར་བ་རེད། ད་དེ་གཅིག་ལ་གུས་ཞབས་བྱ་དགོས་རེད་པ། བྱས་ཙང་ང་གང་དུ་སུ་དང་འགྲོགས་པའི་བདག་ཉིད་ཀུན་གཞན་ལས་མཆོག་ཏུ་གཅེས་པར་འཛིན་པར་ཤོག། དེ་ལས་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གིས་ང་རང་ཚོ་ལ་དཔེ་དེ་ག་ཚོད་རེད། སོ་སོ་པའི་སེམས་ནས་གཅིག་པའི་བྱེད་བསམ་པ་རུ་གཅིག་གིས་ལྷག་བསམ་རུ་སྐྱེ་ཁ་བྱེད་པ་ཡིན་ནའི་བདེན་འཛིན་དང་ཨ་ནི་རང་གཅེས་འཛིན་གྱིས་ཁོ་ནམ་སང་རང་པའི་དག་པ་རུ་སྟེར་གྱི་མི་འདུག་ག། ས་དེ་འདྲ་ཡིན་དུས་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པའི་བཙན་ཐབས་གདོང་ནས་བཟློག་པར་ཤོག། ཉོན་མོངས་དང་ལེན་མི་བྱེད་གསུང་གི་ཡོད་རེད། འདི་གལ་ཆེན་པོ་འདུག་ག། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནི། རིན་ཆེན་ཕྲ་རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་མི་དབང་ཤོག། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་ཤིན་ཏུ་མིན། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡིས། མདོར་ན་དངོས་སུ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། ད་དེའི་གཞུག་གུ་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། འཇིག་རྟེན་ཆོས་བརྒྱད་ཀྱི་ཨེ་ནི་བློ་དང་མ་འདྲེས་པ་དགོས་རེད། ད་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར་ད་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ཡོང་གི། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། འོ་ད་དེ་གི་གླང་དར་ཚིག་བརྒྱད་ཞེས་དེ་གྲུབ་པ་དེ་བྱས། གྲུབ་པ་བྱས། ད་དེ་ནས་དེའི་གཞུག་གུ་དེ་ད་གིན་ཞུ་ཡག་གི་སེམས་བསྐྱེད་དེ་ཅིག་སྟོན་དགོས་བསམ་དྲན་བྱུང་། ད་ལྟ་སྐར་མ་ཁ་ཤས་བྱས་པའི་བཟོ་ཞིག་འདུག། ཡ་ཡ་ད་བྱས་ན། ད་བཤད་མ་ཐག་པ་ནང་བཞིན་གྱི་ག་ད་གཞན་ཕན་གྱི་བློ་ཟེར་དེ་བདེ་སྐྱིད་ཀྱི་རྩ་བ་རེད་འདུག་ག། ལྷག་པར་དུ་ཡང་མིའི་སྤྱི་ཚོགས་ནང་ལོགས་ལ་གཞན་ཕན་གྱི་བློ་ཡོད་ན་སྤྱི་ཚོགས་བདེ་སྐྱིད་ལྡན་པ་ཅིག་ཡོང་ཐུབ་ཀྱི་རེད་པ། ས་དེ་འདྲ་ཡིན་དུས་ད་སེམས་པ་བཟང་པོ་བྱེད་ཡ་ཟེར་དེ་དཔེ་བདེ་སྐྱིད་ཀྱི་རྩ་བ་ཡིན་བསམ་པ་ཅིག་གིས། སེམས་པ་བཟང་པོ་བྱས་ན་སོ་སོ་སེམས་སྐྱིད་པ། ལུས་བདེ་བ། ཚེ་རིང་བ། རོགས་པ་ཁོར་ཡུག་ཚང་མ་ལོག་པས་ག་སོགས་བོད་སྐད་འཛུམ་ཤིག་ཤིག་བྱས་ནས་སྡོད་ཡ་ཡོད་པ་ཅིག་ཡོང་གི་རེད་པ། ད་ས་དེ་འདྲ་ཡིན་དུས་སེམས་པ་བཟང་པོ་ཟེར་ཡ་དེ་གནས་སྐབས་དང་མཐར་ཐུག་ཆོས་དང་འཇིག་རྟེན་གང་གི་ཐད་ཆ་ནས་ཡིན་པ་ཡིན་ན་ཡང་སེམས་པ་བཟང་པོ་བྱེད་ཡ་དེ་ད་གལ་ཆེ་ཤོས་རེད་ཤག། ད་བྱས་ན། དེ་ཡང་ད་ཆོས་དད་ཡོད་མཁན་ཡིན་ནའི་རེད། ཆོས་དད་མེད་མཁན་ཡིན་ནའི་རེད། ད་ཆོས་དད་ཡོད་མཁན་ནང་ལ་ཡ་ད་ག་མུ་སི་ལིམ་ཡིན་ནའི་འདྲ། ཁྲི་སི་ཊན་ཡིན་ནའི་འདྲ། བུ་དྷི་སི་ཡིན་ནའི་འདྲ། ད་སུ་དང་སུ་ཡིན་ནའི་ད་སེམས་པ་བཟང་པོ་ཟེར་ཡ་དེ། ད་ཚང་མ་ལོག་ལ་ཡ་ཕན་ཐོགས་ཡོད་བསྡད་པ་ད། སོ་སོ་སོའི་ཆོས་ལུགས་ཚང་མས་བསླབ་བྱ་སྐྱོན་ཡ་དེར་འདུག་ག། དེ་འདྲ་ཡིན་དུས་དངོས་གནས་ད་ངས་ཉི་མ་དེ་རིང་ནས་བཟུང་བ་ཅིག་ངས་པའི་མི་ཚེ་བཟང་པོ་ཅིག་སེམས་པ་བཟང་པོའི་མི་བྱེད་ཀྱི་ཡིན་བསམ་པའི་སོ་སོ་ཕ་གིའི་སྙིང་སྟོབས་རུ་སྐྱེད་བྱས། ཐུབ་ན་དམ་བཅའ་བཞག། དམ་བཅའ་བཞག་མ་ཐུབ་ནས་སྙིང་སྟོབས་སྐྱེད་བྱས་ཐུབ་ཚེ་བསམ་བློ་གཏོང་བ། ང་ཚོ་ཅིག་གིས་མི་ཚེ་སྐྱེལ་ཡག་ལ་ཡ་ཏོག་ཙམ་བསམ་པ་ངན་པོར་བརྗོད་ན་མི་ཚོས་ཁོ་ཏོག་ཙམ་ཞེད་སྣང་བྱེད་ཀྱི་རེད་པ། ཁོ་བསམ་པ་ངན་པོ་ཡོད་རེད་ད་གཟབ་གཟབ་བྱེད་དགོས་རེད་ཟེར་ང་ཚོ་ཤེས་ཀྱི་རེད་པ། དངོས་གནས་བྱས་ན་གྱོང་རག་གི་རེད་ད་ཤེས་སོང་བ། བྱས་ཙང་ཀ་ད་ང་ཚོའི་བས་ཏེ་ད་ཉི་མ་དེ་རིང་ནས་བཟུང་བ་ཅིག་གིས་ནམ་རྒྱུན་ཏོག་ཙམ་བསམ་པ་ངན་པོ་ཡོད་པ་ཅིག་ཡིན་ནའི་ད་ཉི་མ་དེ་རིང་ནས་བཟུང་བ་ཅིག་གིས་ངས་བསམ་པ་ངན་པོའི་མི་ཅིག་མི་བྱེད་བསམ་པའི་བསམ་བློ་གཏོང་བ། འོ་ད་འདི་བསམ་པ་བཟང་པོ་བྱེད་ཡག་གི་དྲན་གསོ་གཏོང་ཡག་ངས་སྤྱོད་འཇུག་ཚིག་ཁ་ཤས་ངས་མར་སྐྱོར་གི། ཤེས་སོང་ང་། བདག་བདེ། བདག་སའི་དེ་ནས་སྐུ་མདུན་ནས་ད་སོ་ང་ཚང་ལ་བསམ་པ་བཀོད་སྒྲིག་བྱས་སོང་ན། དེ་ནས་སྐུ་མདུན་ནས་སྤྱོད་འཇུག་གི་ཚིག་ཁ་ཅིག་གི་ཐོག་ནས་གསུངས་མེད་གསུངས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། གསུངས་འདུག་བ། ཨ་ནི་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། རང་གཅེས་པར་འཛིན་པ་དེ་མར་ཤུགས་ཆུང་རུ་དང་། གཞན་གཅེས་པར་འཛིན་པ་དེ་ཤུགས་ཆེ་རུ་བཏང་ཡག་ཅིག་གིས་མ་བྱུང་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ད་ཕར་བཞག་མི་ཚེ་ད་ག་ལ་ཡིན་ནའི་ཁ་ཆག་སྣ་རལ་དགྲ་མང་བ་གཉེན་ཉུང་བ་བཀྲ་མི་ཤིས་པ་ཞིག་ད་ཡོང་བསྡད་ཀྱི་འདུག་བ། དེ་ནས་སྐུ་མདུན་ནས་སྤྱོད་འཇུག་གི་ཚིག་གཙོ་བོ་དེ་བ་སོང་བ་ཧང་། དེ་ནས་ང་ཚང་ལ་མི་ཚེ་ནང་སྐྱིད་པོ་ཙམ་ཞིག་ཡོང་བའི་དེ་བ་གཞན་ཕན། དེ་འདྲ་ཡིན་དུས། སྤྱོད་འཇུག་གང་འདི་དེ་མ་འདི་གསུངས་འདུག་ག་སྤྱོད་འཇུག་ནང་ལ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། དངོས་གནས་དྲང་གནས་ཀྱི་སོ་སོ་རང་ཉིད་རང་ལ་བརྩེ་བ་ཡོད་ན། དངོས་གནས་ཤེས་རབ་དང་ལྡན་པའི་བརྩེ་བ་ག་འདྲ་བྱེད་དགོས་རེད་ལབ་ན། ད་ཨེ་ནི་བྱང་ཆུབ་སེམས་བསམ་བློ་བཏང་གཞན་ཕན་གྱི་བློ་བསམ་བློ་བཏང་ནས་བྱས་པ་ཡིན་ན། བདེ་ནས་བདེ་བ་ལ་འགྲོ་ཐུབ་ཀྱི་རེད། འོ་འདི་གསུངས་པ་རེད། ས་འདི་འདྲ་ཡིན་དུས་ཙང་ནས། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག་དེ་ཡང་ཚེ་གཅིག་གི་སྐད་ཆ་མ་རེད། ཟླ་བ་ཁ་ཤས་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། འོ་ད་སྨོན་ལམ་འདི་བསྐྱོན་པ་རེད། བསླབ་བྱ་འདི་གསུང་གི་ཡོད་རེད། འོ་ད་འདི་བྱང་ཆུབ་སེམས་སྒོམ་ཡག་དེ་དེ་འདྲ་བྱས། ད་དེའི་གཞུག་དེ་ཨེ་ནི་སྟོང་ཉིད་ཏོག་ཙམ་སྒོམ་ཡག་ཅིག་ཡིན་ད། རེད་བ། ཨེ་ནི། ད་ད་གིན་ཡང་འདི་ལབ་པ་ནང་བཞིན་རེད། ཁྱེད་རང་ཚོས་ང་ཡར་བལྟས་ཡོང་དུས་ཡི་གེ་རྒྱལ་བ་རིན་པོ་ཆེ་ཡི་གེ་འདུག་བསམ་པ་ཅིག་ཏཱ་ལའི་བླ་མ་ཡི་གེ་འདུག་བསམ་དྲན་གྱི་འདུག་ག་ད་ཕར་བསམ་བློ་བཏང་ནས་ཏཱ་ལའི་བླ་མ་ག་གི་རེད། ངས་མཐོང་ཡག་དེ་ནི་ཏཱ་ལའི་བླ་མའི་གཟུགས་ཕུང་དེ་མཐོང་གི་འདུག་ཨོ། ལུས་དེ་མཐོང་གི་འདུག་ཨ་ནི་སྐད་ཆ་བཤད་ཡོང་དུས་ཙ་ན་ཏཱ་ལའི་བླ་མས་བསམ་བློ་ག་རེ་ཞིག་བཏང་གི་ཡོད་པ་ཏོག་ཙམ་ཤེས་ཀྱི་འདུག་ད་ཨ་ནི་ཏཱ་ལའི་བླ་མའི་ངག་དེ་ཐོས་ཀྱི་འདུག་ད་དེ་གསུམ་ཆར་ལོག་ལ་ཡ་ཏཱ་ལའི་བླ་མའི་ལུས། ཏཱ་ལའི་བླ་མའི་ངག་ཏཱ་ལའི་བླ་མའི་ཡིད་ཟེར་ལབ་དགོས་རེད་བ། ད་ཏཱ་ལའི་བླ་མ་ག་གི་རེད། ད་བཙལ་ད། ལུས་དེ་ནི་ལུས་རེད་མ་གཏོགས་ཏཱ་ལའི་བླ་མ་མ་རེད་བ། ཏཱ་ལའི་བླ་མའི་ལུས་རེད་བ། ངག་དེ་ཏཱ་ལའི་བླ་མའི་ངག་རེད་མ་གཏོགས་ཏཱ་ལའི་བླ་མ་མ་རེད་བ། ཡིད་དེ་ཏཱ་ལའི་བླ་མའི་སེམས་རེད་མ་གཏོགས་ཏཱ་ལའི་བླ་མ་མ་རེད་བ། ད་ཏཱ་ལའི་བླ་མ་ག་པར་འདུག་རྩ་བ་ཤེས་རབ་ནང་ལ་དེ་གསུངས་འདུག་ག་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་བཞིན་གཤེགས་པ་རྩ་ཆེན་པོ་བརྩི་ཡ་དེ། ཟག་མེད་ཀྱི་ཕུང་པོ་དེ་རེད་པས། དེ་ལས་གཞན་དུ་ཡོད་རེད་པས། དེ་ཉིད་ཕུང་པོ་ལས་དོན་གཞན་པའི་ཨེ་ནི་བཅོམ་ལྡན་འདས་ཕན་ཚུན་བརྟེན་པ་རེད་པས། ཕུང་པོ་ལྡན་པ་རེད་པས། ཟེར་བཙལ་ཡོང་དུས་དེ་ཞིག་རྙེད་ཡ་མི་འདུག་ག་ཟེར་ངས་ཚིག་འདི་ཚིག་བསྒྱུར་བྱས་རྟག་པར་བསམ་བློ་བཏང་གི་ཡོད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མི་འདུག་ག་དེ་ནས་སྐུ་མདུན་ནས་བསྟོད་པ་གསུངས་དང་ད་རེས་སི་དེ་ཡི་ས་ལ་ནི་ཉང་ཁོང་། ངས་ཁྱེད་རང་ཚོ་མར་བལྟས་ཡོང་དུས་ད་ག་རང་རེད་ཤག་སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། ད་དེ་དགེ་འདུན་པ་རེད། མི་སྐྱ་ཕོ་མོ་རེད། མང་པོ་ཅིག་ཡོད་རེད་བ། མེད་པ་མ་རེད་བ། དངོས་གནས་རེད་བ་ད། དངོས་གནས་རེད་དེ། དེ་ཡི་དེ་ཕ་གིར་ག་འདྲ་ཞིག་སྣང་ཡོང་གི་འདུག་ཟེར་ལབ་ན། འདི་དགེ་སློང་རེད། འདི་ཅི་ཅི་རེད་ཟེར་ནས་ཕར་ཅིག་མཛུབ་བཙུགས་ནས་ཕ་ནས་ཡོད་བསྡད་པ་ཅིག་སྣང་ཡོང་གི་འདུག་ག་སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། བཙལ་ན་རྙེད་ཡ་མེད་པ་ཡིན་དུས་ཙང་ནས་གཞི་རྩ་བྲལ་བའི་རྙེད་ཤུལ་གྱི་ཟ་ཟི་མཐོང་། བཏགས་དོན་བཙལ་ན་རྙེད་ཡ་མེད་པ་བྱས། དེ་མ་བརྟགས་མ་དཔྱད་པའི་ངང་ནས་ཐ་སྙད་དུ་བྱ་བ་ཐམས་ཅད་བྱེད་མཁན་གཅིག་གི་ཆོས་གཅིག་འདུག་ག་སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། གཞི་རྩ་བྲལ་བའི་རྙེད་ཤུལ་གྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ། སྟོང་ཉིད་ཀྱི་ངོ་བོར་ལྟོས། ད་འདུག་མཐོང་ཡོང་དུས་ཙང་ནས། ཨེ་ནི། མཐོང་བ་འདི་གཞི་ལ་མཐོང་བ་འདི་ཡོད་ཤག་རང་མཐོང་བ་ལྟར་དུ་ཡོད་པ་ཅིག་བསམ་བློ་བཏང་པ་ཡིན་ན། ཨེ་ནི་ཚུལ་མིན་ཅིག་རྣམ་རྟོག་སྐྱེ་ཡག་དེ་སླེབས་ཀྱི་ཡོད་རེད། ད་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་གི་ཁོ་ཐག་ཆོད་པ་ཅིག་གི་བསམ་བློ་འཁོར་ཡོང་པ་ཡིན་འཁོར་ཡོང་ན། ཨེ་ནི། ཡིན་ལུགས་ལ་འདུག་སེ་དཔྱད་ཡོང་གི་འདུག་བ། ཡིན་ལུགས་འགྲོ་བསྡད་ཀྱི་འདུག་བ། ད་དེ་ལ་ཕར་མུ་མཐུད་ནས་བསམ་བློ་ཤུགས་ཆེ་རུ་ཆེ་རུ་ཆེ་རུ་བ་བཏང་པ་ཡིན་ན། ཨ་ནི། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། ཨ་ནི་ཅིག་ནང་གི་བདེ་སྡུག་གི་ཚོར་བའི་མྱོང་བ་དང་། ཨ་ནི་ཅིག་ཕྱིའི་སྣང་བའི་སྤྲོས་པ་འོ་དེ་ཚང་མ་ལོ། སྟོང་ཉིད་ལ་བློ་རྩེ་གཅིག་ཏུ་ཕར་ཞུགས་ནས་འདུག་བསྡད་པ་ཡིན་ན། ཨ་ནི་གཉིས་སྣང་གི་སྣང་བ་དེ་གཉིས་སྣང་དེ་ཕར་ནུབ་འགྲོ་གི་རེད་དེ་གསུང་གི་ཡོད་རེད། ཙང་ངས་ཞིབ་ཞིབ་ཏུ་ཤེས་ཀྱི་མེད་དེ། ཡིན་ནའི་ག་ཚོད་ཐུབ་ཐུབ་དེ་བསམ་བློ་བཏང་གི་ཡོད་ད། ད་ཨ་ད་ར་འདུག་བལྟས་པ་ཡིན་ནའི། ད་དེ་ཚང་མ་ལོ་ཐ་སྙད་དུ་བསྙོན་མེད་རེད་བ། ཡོད་པ་རེད་བ། ཡོད་པ་རེད་དེ་སྣང་བ་ལྟར་དུ་ཡོད་ན་བཙལ་ན་རྙེད་དགོས་རེད་བ། སེམས་བཟང་པོ་བྱས་ནས། ད་སོ་སོ་ནང་གི་མཐར་ཐུག་པའི་སེམས་ཅན་དེ་དུས་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ད་ང་རྩ་ཆེན་པོ་བརྩི་ཡག་ཞིག་དང་གཞན་དག་དེ་དེ་ཕར་ཅིག་རྩ་ཆེན་པོ་མ་བརྩི་བའི་བཟོ་འདྲ་ད་དེ་མི་བྱེད་པ། ཇི་ཙམ་གྱིས་སོ་སོ་རྩ་ཆེན་པོ་བརྩིས་པ་ནང་བཞིན་ཅིག་གི་སེམས་ཅན་ཚང་མ་ལ་རྩ་ཆེན་པོ་བྱེད་ཀྱི་ཡིན་བསམ་པ་ཅིག་གི་བསམ་བློ་འདི་གིས་སངས་རྒྱས་ཀྱི་ཨ་ནི་གཟུགས་སྐུ་སྒྲུབ་ཡག་རྒྱུ་བྱེད་ཀྱི་ཡོད་རེད། ད་རང་གཞན་ཡིན་ནའི་འདྲ་རང་ཡིན་ནའི་འདྲ་བཏགས་དོན་དུ་བཙལ་ན་རྙེད་ཡ་མེད་བསྡད་པ། སངས་རྒྱས་ཡིན་ནའི་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ། དེ་གི་གནས་ལུགས་ལ་ཡ་ཞིབ་འཇུག་བྱས་པ་རེད། འོ་ས་གནས་ལུགས་ངོས་ནས་འོ་ད་གང་ཡང་སྣང་བ་ལྟར་དུ་གྲུབ་མེད་བསྡད་པ་དེ་ཐག་ཆོད་པ་རེད། འོ་བློ་འདི་གིས་ཨ་ནི་ད་སྣང་ཚུལ་དེ་ལས་ད་ཐ་སྙད་པའི་ཀུན་རྫོབ་ཀྱི་དེ་ལས་གཞན་དུ་ཕ་གི་དོན་དམ་པའི་ཡིན་ལུགས་ལ་དཔྱད་ནས་ཡོང་དུས་ཁོ་གནས་ལུགས་ལ་དཔྱད་པ་ཟེར་གྱི་ཡོད་རེད། བློ་དེ་གིས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱི་ཐོས་བསམ་སྒོམ་གསུམ་རིམ་པས་ཕར་ཉམས་མྱོང་བྱུང་ནས་ཡག་པོ་བྱུང་ན་ཨ་ནི་ཡེ་ཤེས་ཚོགས་བསགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡེ་ཤེས་ཀྱི་ཚོགས་དེ་གིས་སངས་རྒྱས་ཀྱི་ཆོས་སྐུ་སྒྲུབ་ཡག་ཆགས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གང་ཟག་དམ་པ་སྐུ་གཉིས་ཐོབ་པར་ཤོག་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར། འོ་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་གིས་སངས་རྒྱས་ཀྱི་གཞན་དོན་གཟུགས་སྐུ་དམ་པ། རང་དོན་ཆོས་སྐུ་དམ་པ་ཟེར་ཡག་གི་དམ་པ་གཉིས་ལྡན་གྱི་སྐུ་དེ་འགྲུབ་ཡག་གི་རྒྱུ་བྱེད་ཀྱི་ཡོད་རེད་གསུངས་པ་རེད། ད་ང་ཚོ་དུས་རྒྱུན་ལྡན་ནས་རྩ་བ་གཅིག་གི་གཟུངས་སྔགས་བགྲང་ཡག་དང་ལྷ་སྒོམ་ཡག་ཟེར་ཚུལ་དེ་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་བྱང་ཆུབ་སེམས་བསམ་བློ་གཏོང་ཡག་དང་སྟོང་ཉིད་ལྟ་བ་བསམ་བློ་གཏོང་ཡག་དེ་གལ་ཆེ་ཤོས་རེད། ང་རའི་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཞོགས་ཀས་གཉིད་སད་པ་ད་ག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་གཙོ་བོ་བྱས་བསམ་བློ་གཏོང་གི་ཡོད། དེས་སེམས་ལ་ཕན་གྱི་འདུག་ག་སེམས་ལ་འགུལ་སྐྱོད་ཐེབས་ཀྱི་འདུག་ག་ཨ་ནི། ལྷ་ཡི་རྣལ་འབྱོར་སྒོམ་ཡག་དེ་ཚོའི་གྲས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཞི་མ་ཡོད་པའི་ཐོག་ནས་ཨ་ནི་ལྷ་ཡི་རྣལ་འབྱོར་བྱུང་ནས་ཕུལ་དུ་བྱུང་བ་རེད་མ་གཏོགས། དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ག་གེ་མེད་པ། ཨ་ནི་ལྷ་ཡི་རྣལ་འབྱོར་བ་པས་ལྷ་རྫིག་པོ་རུ་ཞེ་པོ་ཅིག་སྐྱེས་པ་ཡིན་ནའི་ཕན་ཡང་སྐྱེ་ཡོད་མ་རེད་ད། ད་ཕྱིན་འདི་དེར་ད་ག་འཛོམས་བསྡད་པའི་སངས་རྒྱས་པའི་ད་ཆོས་པ་ཚོ་ལ་ཡ་ད་ནང་ཆོས་ངོ་སྤྲོད་ཀྱི་བཟོ་འདྲ་བྱས་བྱས་འདུག་སེ་ཡིན། ད་དེ་ཡན་ཆད་ཀྱི་ཨ་ནི་དེར་དེ་ཅིག་ང་རའི་ནམ་རྒྱུན་བསམ་ཚུལ་ཡོད་པ་དེ་དེ་ད་ཞུ་ཡག་གི་གོ་སྐབས་བྱུང་བ་རེད་ལ། ཨ་ནི་ལྷག་པར་དུ་ཡ་དེ་གི་མུ་སི་ལིམ་གྲོགས་པོ་མང་པོ་ཅིག་དེར་དེ་ད་འཛོམས་བྱས་རེད། ཁྱེད་རང་ཚང་མ་ལ་ང་ཚོ་ད་ཅིག་གི་ཆོས་འདྲ་མི་འདྲ་ཡོད་པ། ཆོས་ཡོད་མེད་ཚང་མ་ལོག་ང་ཚོ་སེམས་པ་བཟང་པོ་ཅིག་གི་ད་འཛམ་བུ་གླིང་འདི་སྒང་གི་མི་བཟང་པོ་ཅིག་བྱས་ཏེ་ང་ཚོ་ཚང་མ་ལོག་དེ་ཡིན་ད། ཉམས་ལེན་བྱེད་ཡ་ཡིན་ད། ཡ་ཡ། ད་བྱས་ན། དེ་རིང་ཡང་ད་ཆོས་འབྲེལ་ཚར་རེད། Thank you very much. དེ་རིང་དེ་ནས་ཚར་ཚར།